ཟ་དགོས། རྩྭ་རྩི་ཤིང་ཚང་མ་དེ་ལ་བརྟེན་ནས་ཡོད་ར། རེད། རེད། ནང་ད་རེད་ད་རེད། ཨ་བ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། ཡ། སྐྱིད་པོ་རང་ཚ་ཆ་གན་ལ། སུ། ད་ལྟ་སྐྱ་པ་ཕུ་ནུ་ཏྲ་ཏྲ་མི་གོ་ས་ནི། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། མེ་ཡ་ངོ་ད། ངོ་མ་ངོ་མ་ཨ་འདི་ན་བཟོ་ཁྱེད་རང་འདྲ་སྐྱེ་འོང་འདི་ཆུང་ཆུང་གོ། ངས་ཁྱེད་ནོ་ཐ་ཀ་འདི་ཅིག་ཡེ་རེད། ཨ་ཅེ་ངེད་གཉིས་ད་ན་འདུག་ཨ་མ་འོ་མ་དཀྲུག་འདི་རེད་གོ། འོ་མ་དཀྲུག་རེད་ཕལ་ཆེར་འཁྱག་འགྲོ་ཡིན་ས་རེད། འོ་བཟུང་མིན་ན་འོ་མ་དཀྲུག་ཉེ་གི་ཞག་དེ་ན་མེ་བཞག་འདུག་གི་འདུག་གོ་ཐལ། དེ་ཨ་མ་དཀྲུག་རེད་འོ་མ་དཀྲུག་དཀྲུག་བོ་ལི་ཏོག་ཏོག་ཟེར་འབེན་འདི་རེད། འོ་མ་དཀྲུག་ང་བུ་མ་བུ་ཡོང་ར། དེ་བོ་ལི་ཏོག་བོ་ལི་རེ་རེ་ཏོག་དཀྲུག་བོ་ལི་ཏོག་ཏོག་མོ་ར་སེམས་འདྲ། དེ་ཨ་མ་ཀྲོང་དཀྲུག་གི་རེད་གོ། དེ་མ་ར་ཅིམ་སེ་ཡ་བུ་ཐ་མ་ར། དེ་མ་བི་ཚར་བོ་ལི་ཏོག་ཟེར། མ་ཨ་འདྲ་པ་ར་གོང་རེ་སྤྲད་འོང་ར་ངེད་གཉིས་ལ། དེ་གཙང་པ་ལོ་ས་ནི་དེ་ཤེས་ལེ་ནང་ཡིན་ན་འོ་མ་དཀྲུག་དཀྲུག་བོ་ལི་ཏོག་ཏོག་ཟེར་དགོས་ནི་ར། དབྱར་ཁ་ད་སྤང་ཐོག་ལ་དེ་འདྲ་སྤང་ཤ་ཟེར། ཤོ་མོ་ཅིག་ཅིག་ཡ་ཤོ་མོ་རེད་སྤང་ཤ། དེ་ད་ཐོས་འགྲོ་གི་སྔ་མོ་ཡང་དེ་རང་གནམ་ཆུ་འབར་ཨོ་ཡི་བསམ་གནམ་ཆུ་འབར་ཨོ་ཡི་བསམ་གི་རེད། དེ་དགོས་ར། ཨ་ཡོ་ད་དེ་རང་གནམ་ཡག་པོ་འབར་དེ་ནང་རྒྱ་ཤ་རྒྱ་དེ་ད། ཤོ་མོ་ཡང་འདྲ། སྤང་ཚང་མ་དང་སྤང་ཤ་གང་དེ་རེད་བསམ་གྱི་དེ་འདྲ་རེ་བ་ཆེན་པོ་ཡོད་དེ། དེ་ནས་འགྲོ་རེད་ད་ང་ཚེ། ནང་མ་ལ་ཀ་རྒྱུ་འདི་ད་སྤང་ཤ་ཐི་ཤོང་ཐི་ར། དེ་ནས་ཡ་སི་ཡི་ཚ་དེ་ནང་ནས་ད་ཆེ་བ་མི་ཐི་ཆུང་བ་མི་ཐི་འབྲིང་བ་འབྲིང་བ་ཐི་ཨ་ཙེ། ཆ་རྐྱེན་འདྲ་བོ་ཡོད་སི་ལེ། ཆུང་བ་སུ་ཡ་ལ་ཆ་དགོས་ར། དེ་དགོས་དགོས་རེད། ཆེ་བ་སུ་ནི་འབུ་མང་པོ་ཡོད་ར། དེ་སྲིད་འགྲོ་རེད་བསམ་ཡང་བསམ་བློ་གཏོང་ཤོར་ར། ཨ་ཙེ། དེ་འདི་ཡང་སློབ་གསོ་ཡག་མོ་ཡོད་རེད་ད། ངོ་མ་རེད་ངོ་མ་རེད། དེ་འགྲོན་པོ་ཟ་དགོས་རེད་ཟེར་ང་ཚོ་ཕ་མ་དེ་འདི་འགྲོན་པོ་དེ་ཐི་རེད་འགྲོན་པོ་དེ་ཐི་ཚ་དེ་ནི། མ་ད་དེ། མེ། མ་ལ། དེ་ཁ་ཕ་གི་ངོར་ད་ལེ། ད། ཐི་ཨ་ཚུ་ཁྲི་ཚ་མེ་ཚུ་ཁྲི་ཚ་རེད། ད་དེ་ཁ་ལ་ས། མ་ཅི་འཕེན། དེ་ནང་ལ་མ་འཕེན། རྩམ་པ་ཅི་རྩམ་པ་ཅི་རྒྱག་ས་ཅི་ད། ཨ་ཡོ། ཨ་འུ་ཆུ་ཤར་མ་ཟིན་མེད་ད་ང་ཁ་ཆི་ལ། ད་བོ་པ་ས་སོང་བོ་ཤ་ཟི་ས་ཐག་གོ། ངས་ས་དེ་ས་དེ་བོ་པ་ས་ནི་དེ་ས་དེ། ངས་ས་དེ་ཟིན། ཡུ་དེ་ས་དེ་ཟིན། ང་ཁྱེད་འདི་ང་ཁྱེད་ཚོ་ས་སང་ལ་གཏོང་དགོས་ད་ཡུ་ཟེར་རེད། ཡིན་ནའི་ཡུ་ངོ་ང་ཚང་མ་ཡུ་ཙེ་ངུ་ཐི་ཟིན་ང་། ཡུ་ངོ་དེ་དེ་ནང་སྐད་ཐི་ཟིན་ང་རྒྱང་འདྲ་ལ་ཡུ་ས་རྒྱུ་རེད་སང་། ཁྱོད་སུ་ད་ག་ནུ་ཉོ་པ། ད་ག་དགོང་ཇོ། ད་ག་ནུ་ཉོ། ད་ང་ངོ་ད་ག་གྲོང་ནུ་ག་ནི་ངུ་སུ་དགོང་ཇོ་ད་ཨང་ལོ་སོ་ཀ་ཡི་འདུན་པ་གོ་ན་རྒྱང་འགྲོ་ངུ་སུ་ཆི་ཚ་ཁ་ར་ནི་ཨང་། ཡུ་རྡོ་ཁ་ལ་ད་ག་ནུ། ད་རེད། དེ་ང་གི་ཆུང་འདུན་ད། ཕ་ཚོ་དབུ་རེ་རེད་པས། ཨོ་ཕ་ཚོ་དབུ་རེ་ཚེ་ཁྲ་ཁྲ་ཕ་ག་ངུ་ནུ་ཉ་ཚ་ག་ངུ་ནུ་ཉ། ད་དེ་ནི་ཚུ་ནོ་ས་ཡོད་གོ་རེད། དེ་ནི་དེ་ན་ཨུ་ཚུ་མགོ་མ་ཚུ་དབུ་ཚུ་དེ་དེ་ནི་གྲོགས་མོ་འགྲོ་རྒྱུ་རེད། རེད། ཨ་དེ་ལ་གྲོགས་ག་ད་པ་ཧོན་དེ་ཟེར་ལེ་རེད། ད་ག་ད་ག་ནུ་རྡོ་ཐལ། ད་རྡོ་ཁ་དུས་ཚུར་ད་ག་ཁུ་སུ་ཡོད་ཁ་ནི་ཡོད་ནི་ཨོ་འདི་དེ། ཨོ་འཁྱག་འདྲེ་ཟེར་འདི་རེད་ག་ཨ་རྡོ་གོ་ད་འཕྲད་མ་ད་ཅ་ཟེར་འདི་ཡིན་གོ་སོང་། ད་ག་ད་ག་ནུ་ཟེར། ད་ག་ནུ་ད་ག་ནུ། ངས་ཚུ་འཁྱག་འདྲེ་ནི་ཟེར། འཁྱག་འདྲེ་ད་ག་ནུ་ད་དེ། རྡོ་ལེ་ཁུ་ཀྲའོ་ཝུན་རོ་ཉུ་རྡོ་ལེ་ཁུ་འཁྱག་གི་དུས་ག་དེ་འདྲེ། རེད། དེ་ཀྲའོ་ག་ནི་ང་ཆུང་། ཡོ་ཡོ་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། གནས་མཆོག་འདི་ནི་ལྷ་སའི་བར་ཆད་ལྷ་དགུ་གི་ནང་ནས་ཡ་གྱལ། ཨོ་གནས་མཆོག་དགའ་ལྡན་ཇོ་བོ་ལ་སླེབས་ཡོད་པ་ང་ཡི་ལྟེ་ཁྲག་ཕོ་གསར་རེད། ཚང་མ་བཀྲ་ཤིས་བདེ་ལེགས། གནས་མཆོག་འདི་གི་མདུན་ནས་ཁྱེད་རྣམ་པ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དགའ་ལྡན་ཇོ་བོ་གནས་རི་གཙོ་ཆེ་ཟེར། དེ་ནས་ང་ཚོ་བོད་ཀྱི་བཤད་ཚུལ་ལ་སྲིད་པ་ཆགས་པའི་ལྷ་དགུ་གི་ནང་ནས་བོད་ལ་གཉན་ཆེན་སྡེ་བཞི་ཟེར་བ་རེད། གཉན་ཆེན་སྡེ་འདི་བཞི། དགུ་ནང་ལ། གཉན་ཆེན་སྡེ་བཞི་དེ་མདོ་སྨད་ནས་རྨ་ཆེན་སྤང་ར་རེད། རྨ་ཆེན་སྤང་ར། དེ་ནས་ནི་ཁམས་ཕྱོགས་ནས་རྒྱལ་ཆེན་གདོང་ར་རེད། ཨེ་སྒ་ཇོ་བོ་སྒྱོགས་ཆེན་གདོང་ར་ཟེར་རེད། སྒྱོགས་ཆེན་གདོང་ར། དེ་ནས་ལྷ་ས་གི་ཕྱོགས་ནས་གཉན་ཆེན་ཐང་ལྷ་རེད། གཉན་ཆེན་ཐང་ལྷ། དེ་ནས་ཙོང་ཕྱོགས་ནས་ཙོང་ཆུ་ས་དེ་ནས་ཡར་ལྷ་ཤམ་པོ་རེད། ཡར་ལྷ་ཤམ་པོ། དེ་བཞི་དེ་ལ་བོད་ཀྱི་གཉན་ཆེན་སྡེ་བཞི་ཟེར་རེད། ལགས་སོ། དེ་འདྲ་བྱས་འདི་གནས་རི་གཙོ་ཆེ་རེད། དེ་ནས་ད་རུང་གི་དངོས་སུ་གི་བཀའ་འགྱུར་ནང་ལ་གི་ལུང་དྲངས་ཡོད་ཟེར་རེད། སྲིད་སྤང་ར་ཡི་གཟུགས་སུ་བརྩི། དེ་ནས་འབྲོང་གནས་མཆེད་ལྔ་གི་ནང་ནས་བརྩི་གི་རེད། ད་སྤྱི་ཁྱབ་གི་དངོས་སུ་ཁམས་ཕྱོགས་ཡུལ་ཤུལ་གི་ས་ཆ་ནས་ད་རྫོང་དགོན་པ་འདི་ལ་སྐོར་ར་རྒྱག་མཆོད་པ་ཞིག་འབུལ། རི་ཡུལ་ལ་སྲུང་སྐྱོབ་བྱེད། ཁོར་ཡུག་ལ་སྲུང་སྐྱོབ་ཡག་པོ་བྱེད། ལགས་སོ། དེ་འདུ་ཤེས་དེ་ཡག་པོ་རེད། ལགས་སོ་གི། ཐ་ན་དེ་ནས་མདོ་དབུས་ཁམས་གསུམ། ད་རུང་འཛམ་གླིང་ཐོག་ནས་ཨ་ན་ལ་ཕྱི་རྒྱལ་གི་མྱི་མང་པོ་མང་པོ་དེ་ཨ་ན་ལ་ལྟ་སྐོར་ལ་འོང་། ད་ནི་བརྟག་དཔྱད་ཞིབ་འཇུག་བྱེད། ཁོར་ཡུག་ལ་བརྟག་དཔྱད་ཞིབ་འཇུག་བྱེད་ས། རི་ལ་བརྟག་དཔྱད་ཞིབ་འཇུག་བྱེད་ས་གཙོ་ཆེ་གནད་ཆེན་པོ་ད་དེ་འདྲ་ཟིག་རེད་འདུག་རེད། ལགས་སོ་ལགས་སོ་ལགས། དེ་ནས་ཕར་ལ་སྐོར་ར་རྒྱག་ན་ཕལ་ཆེར་ཉི་མ་གཉིས་ཀྱི་ལམ་སྐོར་ར་རྒྱག་དགོས་རེད། དེ་ནས་ལྷ་ཁང་རེ་རེ་བཞིན་དུ་ནས་ཡང་གྲ་སྒྲིག་ཡོད་རེད། དེ་འདྲ་དུ་ཕ་རྒྱལ་ཁང་ཇོ་བོ་གི་ལྷ་གི་ལྷ་ཤམ་ཡོད་ས་དུ་མཆོད་ཁང་ཟེར། ཇོ་བོ་གི་མ་སྒང་སྒོ་ཁྱི། དེ་ནས་འདི་ན་ཇོ་བོ་གི་ད་གུར། ཇོ་བོ་གི་རལ་གྲི་ཟེར་གྱི་རེད། འོ་ད་དེ་ལ་སོགས་པ་མང་པོ་ཡོད་རེད། དེ་ངས་ཀྱི་ཆ་ཚང་ཤེས་མི་འདུག་དེ་ད་ཕལ་ཆེར་ཚོགས་ཚོགས་ཉོ་ཤེས་འདྲ་ཡིན་ན་དེ་འདྲ་རེད། ལགས་སོ་ལགས་སོ། ཁྱོད་འདི་ནས་སྐོར་ར་རྒྱག་འགྲོ་ཉོ་ད། ཇོ་བོ་གི་འདྲ་ས་ཤིག་ཙེ་ཆེ་ནང་ངེ་མང་པོ་རྫོགས་ཉོ། དེ་ད་ང་གི་གྲྭ་པ་དྲན་མི་གྲོགས་ཚོ་ཆུང་ཆེ་ཕལ་ཆེར་དྲན་མི་མ། གྲྭ་མོ་ཆུང་རེད། ཆུང་ཆུང་འདི་སྐོར་ར་ཚོ་འགྲོ་ཅི་ནི། ད་ནི་ཨ་ནི་ཕ་ཆུ་རྒྱ་ཅི་ང་འགྲོ་གི་རེད། དེ་ང་ངུ་སུ་གི་ངུ་སུ་ཕུ་བོ་གི་ཁྲི་ཁྲི་ཆུ་རྒྱ་ཁ་ང་ཆུང་འདི། དེ་འདྲ་ཚེ་ན་ཉིས་དེ་འདྲ་ཚེ་གི་མོ་ཅི་ཚོ་ཆི་ཧོ་ཟི་ནང་འདྲ་ཚེ་ཀ་ནི་ཉིས་དེ་འདྲ་ཀ་བ་འགྲོ་མྱོང་། ལན་ཟ་རེད་ད། རེད་རེད་རེད། ཆུང་ཆུང་དུ་ད་ཞ་ཡི་ང་སྐྱེས་མ་ཐག་ཏུ་རི་གི་རྒྱལ་ཁ། དེ་སྐོར་ར་རྒྱག་རེད། ཆུ་འབག་ཐུབ་མ་དེ་དེ་དེ་ན་ཆུ་འདྲ་ཆི་རེད། དེ་འབག་ཐུབ་མ་རྒྱལ་ཁ་དེ་རྒྱ་འདྲ། སྤྲང་བོ་ཆུང་ཆུང་ཡིན་ས་རེད་དེ། སྤྲང་བོ་ཆུང་རེད། ལགས་སོ་ལགས་སོ། པའོ་པ་སང་ཐེངས་དང་པོ་ཡིན་གྱི་རེད། ཐེངས་དང་པོ་ང་། རེད་རེད། འོ་མ་ཉི་ཅི་ནི་ཉི་ཕ་གི་མ་གི་རྫོ་ཉང་གལ་ཏེ་ཇོ་བོ་ཛ་ངས་གོ་ཉང་། ད་དེར་ངོ་ཨང་དང་པོ་ཐ་ནི་ངས་གལ་ཏེ་ཇོ་བོ་འཇི་དེ། དེ་དེ་དེ། ང་འཇི་དེ། ངོ་མ་ད་རེས་དཔེ་མ་སྲིད་པ་དེ་ད་སོང་བཟོ་བཤད་མི་འདྲ་ཅིག་འདྲ་དེར་གི། འདུག་སོང་ཅིག་ང་འོ་ཐེངས་དང་པོ་ཡིན། ད་ངོ་མ་དགའ་ཏེ་ཇོ་བོ་དགའ་ཏེ་ཇོ་བོ་ཟེར་ནས་མང་པོ་གོ་མྱོང་ཡོད། ཡིན་ན་ཡང་ད་དེ་རིང་དགའ་སྤྲོའི་གླིང་ཁ་སྐབས་ལྔ་པའི་གོ་སྐབས་འདི་དང་བསྟུན་ནས། ནས། གལ་ཆེན་པོ་འདི་ན་ལ་ངོ་མ་སླེབས་ཐུབ་ཀྱི་དེ་འོ་དཔེ་མ་སྲིད་པ། བསོད་ནམས་ཆེན་པོ་ཅིག་རེད་བསམ། རེད་རེད། དེ་ད་དགའ་ཏེ་ཇོ་བོ་ཁྱི་མ་ལས་ཉན་ལོ། ཚང་མ་དེ་ཡིན་ན་ཕ་ཅི་སྐོར་ར་རྒྱག་མ་མྱོང་མྱོང་འོ་མ། དེ་ནས་ཁོ་ན་ལྷ་ཁང་བཟོ་རྒྱུན་ད་ལྟ་བདེ་སྐྱིད་ཚེ་རིང་མཛད་ཟིན་འདྲ་འདྲ་ལྷ་ཁང་360་བཟོ་རེད། 360། ཨོ། ད་རུང་དེ་རྒྱས་སོང་ནི་ད་ད་ནོ་གོ། ཤར་ལ་990། ཨོ། ལྷོ་ལ་880། ནུབ་ལ་770། བྱང་ལ་550། ད་དེ་འདྲ་གི་3190་གི་ལྷ་ཁང་གི་སྐོར་དུ་དེ་ལུས་ཡིན་ཁོ། ཨ་ནི་རྨ་ཆེན་སྤམ་ར་ཁོང་གཉིས་བུ་སྤུན་རེད་མོ། གཉན་ཆེན་ཐང་ལྷ་ཁོང་ཚོ་སྲིད་པ་ཆགས་པའི་ལྷ་དགུ་གི་ནང་ནས་འོ་དེ་ཁོང་རྒྱ་གི་བུ་བརྒྱད། བུ་བརྒྱད་ནང་། འོ་དེ་གཉན་ཆེན་སྡེ་བཞི་དེ་དེ་རེད། དེ་ཁོང་ཚོ་ཨ་རེ་གཉེན་སྒྲིག་རེད་དུས་སུ་ངོ་མ་འདྲ་རེད། ད་གཏམ་དཔེ་རེད་པས། རེད་རེད། དེ་འདྲ་བྱེད་དུས་ལྷ་ཁང་དེ་རི་ཡར་ལ་ཡར་ལ་ཕྱིན་ནི་གཉན་ཆེན་ཐང་ལྷ་ལ་ཡར་ཕྱིན་ཟེར་དེ་ན་ལ་ཁྲག་ཁྲག་ཡི་ད་ཁོ་ཡང་འབྲེལ་བ་འོ་ཟེར་ཟོག་དུས་ཟེར། རི་མར་ལ་མར་ལ་ཕྱིན་ནི་རྨ་ཆེན་སྤམ་ར་ལ་མར་ཕྱིན་ཟེར། ད་དེ་སྒྲུང་མཁན་ཞིག་འདི་དེ་འདྲ་རེད། ད་ལྟ་སྒྲུང་མཁན་སྒྲུང་འབངས་རེད། རེད་རེད། དེ་འདྲ་བྱས་སོ་ཁྱབ་རྒྱ་ཆེན་མོ་གི་རི་ད་ལྷ་ཁང་ཅི་མི་འདི་མི་མང་བ་གི་དཔེ་ད་དེ་འདྲ་རེད། དེ་དེ་ཕྱི་མ་ལེགས་ཡིན་ན་ད་མདོ་ཁམས་སང་ཨེ་སྐོར་ར་རྒྱག་མཁན་ད་ནི་ད་ལོ་ན་ནིང་ད་ཧ་གོང་རེད། རེད། ཨེ་སྐད་འཕྲིན་ནང་རྫོང་འདྲ་ན་རེ་ནི་ཧ་གོང་དུ་སྐོར་ར་རྒྱག་མཁན་ཤིན་ཏུ་མང་རེད། ད་ང་ཚོའི་འཇིག་རྟེན་གཏམ་དཔེ་ལ་ཡང་གང་ཞིག་ཕ་ས་ཕ་ཡུལ་གང་མཐུན་ཕུ་ནུ་མིང་སྲིང་ཟེར་རེད། ད་དེ་རིང་རྒན་ལགས་ཁོང་གཉིས་ཀྱི་ཕ་ས་ཕ་ཡུལ་ལ་སླེབས་ཡོང་དུས་ད་ངོ་མ་ཕ་ཡུལ་ཟེར་ཡོང་དུས། ང་ཚོའི་གི་དྲན་པ་ནང་ལ་དུས་ནམ་ཡང་བརྗེད་ཐབས་མེད་པའི་གི་ས་ཆ་ཅིག་རེད། ད་ཆེན་པོ་ཆེན་པོ་ཅིག་རེད། ཆེ་ས་ནས་བཤད་ན་ཆུང་ས་ནས་བཤད་བཞག་ན་དཔེར་ན་ད་ང་ཚོ་སྒོ་ཁ་ནས་འབབ་བཞིན་པའི་ལྷང་ལྷང་དུ་འབབ་པའི་ཆུ་ཕྲན་ཅིག་ཡང་ན་ད་སྤང་གི་ཐོག་ལ་བཞད་ཡོད་པའི་ཤིང་པད་མ་གི་མེ་ཏོག་ཅིག་དེ་མ་ཚད་ང་ཚོའི་སྦྲ་གུར་ནང་ནས་ལྷབ་ལྷུབ་ཏུ་ཡར་གཡོ་བའི་གི་དུ་བ་ཅིག་ཐ་ན་ད་ཆུང་དུས་རྩེད་མོ་རྩེ་ས་གི་རྡོ་ཕ་བོང་ཅིག་ད་ཨ་མའི་སྒེར་སྒྲ་ཟེར་གྱི་མི་གི་ཨ་ཕའི་གི་གསུང་ཆེ་བའི་གི་ད་དྲི་མ་ལ་སོགས་པ་དེ་ཡིན་ན་ད་ཚང་མ་གི་ང་ཚོའི་གི་ཕ་ཡུལ་གི་དྲན་པ་དེ་དེ་འདྲའི་དེ་འདྲའི་བྱས་ནས་ཚུར་འཛོམས་ཡོང་གི་འདུག་བ། ལགས་སོ་ལགས་སོ། ཨ་ནི་ཕ་ས་ཕ་ཡུལ་ཟེར་ཡོང་དུས་ང་ཚོ་ལ་ཆུང་དུས་འཚར་དུས་གི་རྩེད་མོ་ཡིན་ནའང་འདྲ། ད་ཆེར་འཚར་དུས་གི་རང་གི་བརྩེ་བ་ཡིན་ནའང་འདྲ། ད་མང་པོ་མང་པོ་ཅིག་འགོས། ཨ་ནི་དེ་རིང་འདྲ་ཅིག་ཡིན་ན་ཕ་ཡུལ་མཆི་མ་ལེན་ནས་ཆུང་དུས་གི་རྩེད་མོ་མང་པོ་ཅིག་གྲ་སྒྲིག་བྱས་ཡོད། ཨ་ནི་རྫི་ས་འདུག་ང་ཚོ་དགའ་སྟེ་ཇོ་བོ་གི་རི་འདབས་ལ་འགྲོ། རྩེད་མོ་སྐྱིད་པོ་ཅིག་རྩེ་ར་གི། རེད་རེད་རེད། ལགས་སེ། ད་དེ་ད་ཙི། དགེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། དགེ་ཚེ་རིང་། ཁམས་པ་གི་དགའ་སྤྲོ་གླིང་ག་ཆེན་མོ་གི་དགེ་རྒན་རྣམ་པ་དང་གླུ་བ་རྣམ་པ། ལྷ་ཇོ་བོ་སྐྱེ་ཁམས་སློབ་གསོ་ས་ཚིགས་ལ་ཕེབས་ཟེར་བཀའ་དྲིན་ཆེ། ལགས་སེ། ངས་བདེ་སྐྱིད་ཚེ་རིང་ལྷག་ཙི་སོགས་ཤོག་ང་ལྷག་འགྲོ་ལ། བཀྲ་ཤིས་བདེ་ལེགས་ཨ། ལགས་སེ། དགའ་ཇོ་ཞེས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། དགའ་ཇོ་བོ་སྐྱེ་ཁམས་སློབ་གསོ་ས་ཚིགས་ཟེར་ཕ་ན་རྒྱ་ཡིག་ད་ལ། ཕ་ན། ལྷ་ཇོ་བོ་སྐྱེ་ཁམས་སློབ་གསོ་ས་ཚིགས། ལྷ་ཇོ་བོ་ཟེར་ད་ད་ནི། ལྷ་ཇོ་བོ། ལྷ་ཇོ་བོ་ཟེར་ན་དགའ་ཇོ་བོ་རེད། ང་ཚོ་དེ་རིང་ན་ལ། བོད་མི་རིགས་ཀྱི་འཚོ་བ་གི་ཡོ་བྱད་དང་། དེ་ནས་ང་ཚོ་ས་གནས་ཀྱི་ལ་བ་ཟིག་གི་རི་སྐྱེས་སྲོག་ཆགས་སྐོར་འགའ་ཡོད་དེ་མོ་ཟིག་ལྟར། ད་ཁྱོད་ཚོ་ལྟོས་ཡག་དང་ངོ་ཤེས་ས་གི། ངོ་ཤེས་ཤེས་ད་ད་ངས་ད་ཁྱོད་ཚོ་དེ་རིང་རྒྱབ་ཟིག་ལེན་དགོས་རེད། ད་གི་ངོ་མ་ཅིག་རིག་མྱོང་མྱོང་འདྲ་མང་པོ་འགའ་གི། རིག་མྱོང་མྱོང་འདྲ། རེད། ད་ང་ཚོ་གནས་ཚུལ་ཚོ་ལྟ་རེད། རེད། རེད་འདྲ་ཡིན་ན། རེད་ཤེས་འདུག་གི་དང་པོ་ཁོ་ཚོ་ཤེས་ཀྱི་ལྟ་ཅི་རུ་གི། ལོ་ཆུང་ཚོ་ལ་ཤེས་ཀྱི་ལྟ་ཅི་རུ། རེད་རེད་རེད། ཨ་ས་ཁྱོད་ཤེས་འགྲོ། ཡ་ཤེས་སོ་ད། ཐུ་གི་ཨེ། ཐུ་གི་ཐུ་གི་ཉིན་ཐོང་འདྲི་ཚོ་རྒྱ་གྲངས་རྒྱ་རྒྱ་རེད། ཐུ་གི་ཡིན་འདྲ་ཡིན་གྱི་ཐུ་གི་ཆེ་ཆུང་ལོ་གི་ཐུ་གི་སོ་དེ་ཆེ་རེད། ད་འོག་ཆེ་ཡང་འབྲོང་རེད། འབྲོང་འོ། འབྲོང་འབྲོང་གི་དེ་རིག་མ་མྱོང་། འབྲོང་ངེད་ཀྱི་རེད་མ་མྱོང་། ཉིན་ཐོང་ལོ་དེ་ཕ་ན་ག་ཚོད་དུ་སོ་དེ་འདྲི་ཚོ་རྒྱ་མ། ཨེ་ཙེ་ལྷང་དགོ་ངས་ཁར་ཆོད་རེད་ད། ཨ་ཁུ་ཆོ་ཡེས་ཆོ་ཡེས། ད་ཡེ་རྩེད་མོ་རྩེ་ལོ་འདྲ་ཡིན་ད་ར་རི་ལུག་རྒྱ་ཟེར། ར་བ་ན་ར་རྒྱ། ལུག་བ་ན་ལུག་རྒྱ། རྟ་བ་ན་རྟ་རྒྱ་ཟེར། འདྲ་འདྲ་ཙི་ཙི་ཟེར། ད་འདི་ཅི་ཚེ་རི་ཕ་བཞག་སོ། ད་ཡིག་ཐོག་ནས་ངས་གྲངས་ཤེས་མ་ཐུབ། སྐད་རྒྱ་ཟིག་ཡོད་ན་ཉན་ས་རུང་། ཡ་ད་ཡེ་སྐད་ལ་ལྟ་འགྲོ། མ་བོ། ད་ནི་མྱི་རེ་རེ་རེ་གནང་འོང་ཤོར་འདུག་ཡ་ཡ། ད་ངོ་སྐད་ཆ་སྐྱིད་ཚད་ཁྱོད་ཚོ་མྱི་རེ་རེ་རེ་ཁམས་ཆོར། རྟེན་འབྲེལ་ཟེར། དེ་ནས་ད་གཙོ་ད་ཨེ་མྱི་རེ་རེ། ཁྱོད་སྐད་ཆ་རེད་ད། མ་ཤེས་ངས་མི་འདི་ཁ་པར་འདི་ཟེར། རྩེད་མོ་ཡིན། ཡིན་འདི། ད་ང་ཕའི་ས་ཆ་མྱི་རེ། ཐུགས་ཆེ། ཁྱེད་རྣམ་པ་ལ་མི་ལེན། ཆུང་ཆུང་ཆུང་ཟེར། ཡ་ཡ་བཀའ་དྲིན་ཆེ། ངོ་ངོ་ཀྲང་ཕན་གི་རེད། རེད། དེ་ནས་འོང་ཨེ་གཙོ་རེད། ཨེ་ངོ་སོ་བོད་མི་རིགས་ཀྱི་འཚོ་བ་གི་ཡོ་བྱད་གི་དོན་གཙོ་རེད། ཅི་ཡིན་ཟེར་ད་ཁྱོད་སུ་ལྟ་དུས། དེ་ལྟ་གི་ཐོན་ལྟ་གི་ཐོན་ཚོ་ལྟ་རྒྱུ་ཟེར་རེད། འདི་འགྲོ་བ་ནི། རེད་མ་གོང་། དེ་ཐོར་ཡི་གེ་རྒྱག་ད་དེ་དེ་ལྟ་གྱིན་ཟེར་རེད། ཡི་གེ་ད་རང་རེད། དེ་རེད་མ་གོང་། རང་རེད། ཅི་ཡིན་ཟེར་ད་ཁྱོད་སུ་ལྟ་དུས། དེ་རེད་གི་གོ། ཨེ་ངོ་སོ་འཚོ་བ་གི་ཡོ་བྱད་ཟེར། འཚོ་བ་གི་ཡོ་བྱད། ངས་འཚོ་བ་གི་སྤྱོད་དེ་འདྲ་དེ་འདྲ་གི་ཡོ་བྱད་ཟེར། འདྲེ་དུ་ཡིན་ཙོ་སུ་ཡོ་ཟེར་ནས། འཚོ་བ་གི་ནང་ལ་ངོ་སོ་གཡང་གི་ར་བ་སྒོ་བཞི། གཡང་གི་ར་བ་སྒོ་བཞི་གི་ནང་ནས་སྲོག་ཆགས་ཙག་གི། ད་ཁབ་ལ་དེ་ཆ་ར་བུ་ཟིན་ཨེ་འདྲ་བུ་ཟིན། དེ་གི་འདི་ཡིན་ས་ཟི་ཨ་ན། ཇོ་ཇོ་མ་ནི་འདི། ལག་ཆ་ཟི། ཏོག་ས་ཕ་ག་ཚི་ག་ཕ་གི་མ་གི་ཟི། སྟག་གི་འདི་སྔ་མ་ཤ་ནི་ཡར་ག་གི་དེ་རེད། མ་རེད། མ་རེད་མ་རེད་མ་རེད། སོག་ཐོན་ཚོ་ཡིན། སོག་ཐོན་ནི། ད་ནི་ཤི་མ་ཐག་དྲི་མ་ཚོ་ན་ཅི་ཡིན་འགྲོ། ཀོ་བ་རེད། དྲི་མ་ཚོ་ན། ཨ་ན་དེ་སྔ་ཡིན་ཁོ་ཅི་དེ་ཟི་པོ་ཙིག་ཙིག་ད་རེད། སུ་ཏག་ས། མ་རེད། ཅི་ཡིན་ཟེར་དེ་འདྲ་ཟེར། དེ་ནི་ཡིན་ས་རེད། རྟ། རྟ་གི་ཁོ་ཅི་ཅི་རྟ་གུ་ཁ་བཙལ་དུས་ད་ཨེ་གོ་རེད། ཁ་བཙལ་དུས། རྟ་གུ་ཁ་བཙལ་ཚར་དུས་ད་ངུ་སོ་རྟ་གུ་དེ་འཕང་རེད། དེ་ནས་ག་ལེ་འདི། མགོ་མ་ཕག་རྡོག་ཡིན་དེ་ངུ་སོ་སྒྲོག་རྒྱག་གོ་རེད། སྒྲོག་རྒྱག་ཟེར་ནས་ད་ཨེ་ཁོ། རེད་རེད་རེད། རྐང་ཀ་ལ་ཡི་ལ། ནང་ནས་སྲང་ལ་ཨེ་སྒྲོག་རྒྱག་འགྲོ་རེད། སྲང་གི་ནང་ནས་ཨེ་སྒྲོག་རྒྱག་འགྲོ་དུས། ད་ཁྱི་སུག་བཟོས་དུས་ཨ་ན་གཉིས་ཨེ་རྐང་པ་ལ་རྒྱག་དགོས་ཟེར་ད་གོ་ལག་པ་ལ་རྒྱག་དགོས་ཟེར། རྐང་པ། ལག་པ། རྐང་པ་གཉིས། རྐང་པ་གཉིས། ལག་པ་རེད། ཁྱི་བཟོས་དུས། ལག་པ་ཡིན་ས། ལག་པ་རང་ད་ལག་པ་རྐྱང་རེད། ཐད་ག་ལེ། ད་རྐང་པ་རྐང་པ་ཚུ་སོགས་དེ། རྒྱལ་ཡོངས་ནས་ཁྲག་རྒྱལ་ནས། ཡིན་འདྲ་གི་ལག་པ་གཉིས་རེད། ཨེ་རྐང་པ་རེད། དེ་ནས་རྟ་གུ་དེ་ད་དགའ་རྒྱག་ཁྲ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 ་ཡིན་ཚར་དུས། དེ་ནས་སྒྲོག་ཡི་ཤུགས་དེ་ད་ཁྱི་དེ་རྒྱག་རེད། དེ་མིན་འཕང་རེད། རེད་རེད། ས་རྒྱང་རེད་དེ་རྒྱག་དོ་རེད་སྒྲོག་རེད། དེ་ནས་སྒྲོག་འདྲ་ཡིན་ད་ལ་ལ་ལྕགས་སྒྲོག་ལས་ག་ཟེར་ག་ལ་ལ་ངོ་སོ་ཨེ་འདྲ་གི་གྲོང་པ། ནོར་ཀོ་གི་ལས་ག་ཟེར། དེ་ནས་ཨེ་འདྲ་གི་ནོར་གི་རྭ་ཅོ་གི་ལས་ག་ཟེར། ཆ་རེད། ཡོ་ཡོ་ཡོ། དེ་རེད། རྒྱ་མདོང་། རྒྱ་མདོང་། རྒྱ་མདོང་ཟེར་ད་ངོ་སོ་ཨེ་ངོ་མ་ཁ་མེད་ཐབས་མེད་པའི་གི་འཚོ་བ་གི་ཡོ་བྱད་ཀྱི་རེད། ཏཱ་ལའི་རེད། ར་ཡི་ངོ་ལ་རྩམ་པ་ལོ་རེད། ལགས་སེ། ཨ་ཡི་ངོ་ལ་ཕྱུ་ར་ལོ་ཕྱུ་ར་ཁ་ལ་མ་ཡ། ལགས་སེ། རྩིད་པ་དཀར་པོ་ནག་པོ་རྩིད་པ་གི་ལས་ཟེར་རེད་གོ། དེ་ནས་ཨེ་འདྲ་ཡིན་ན་ད། གོ་སྐྱེས་དུས་གོ་ཡག་པོ་ཆུ་རེད། གོ་མ་ཆུ་དེ་རིང་ངོ་སོ་ད་སྦྱོང་དགོས་ས་ཟིག་མཐོང་སོང་ན། ད་སྐྱེ་ཁམས་ལ་གནོད་འཚེ་སྤུ་རྩེ་ཙམ་ཟིག་མེད། རེད་ཁོ་ར། ད་ཨེ་འདྲ་ཡིན་ན་དབྱར་སང་ཆར་པ་གི་དག་འགྲོ་རེད། དགུན་སང་ལྷགས་ཁ་གི་ཟིན་འགྲོ་རེད། དེ་ནས་བོད་མི་རིགས་ཟེར་ན་ད་འགྲོ་འདུག་སྤྱོད་གསུམ་འཚོ་བ་སྐྱེལ་རྒྱུ་ཚང་མ་དེ་སྐྱེ་ཁམས་ལ་ཧ་ཅང་ཐིམ་པ་ཟིག་རེད་དེ། རྩིད་པ་གི་གྲི་མགོ། རེད། རྩིད་པ་གི་གྲི་གི། ཁུ་ཡི་གི་གྲི་མགོ། གྲི་མགོ་གཉིས་ཡོད་རེད། ད་ཡེ་གངས་ཚོད་ཟེར། གངས་ཚོད། གངས་ཚོད་ཡེ་ཅན་གྱི་ཐོག་འཁོར་གྱི་རེད་ཟེར། ཀོ་རིགས་འདྲ་མི་འདྲ། ནོར་ཀོ་ལུག་ཀོ་འདྲ་མི་འདྲ་གི་ད་ལྟ་དཔེ་འདྲ་གི་སྒྲོ་ཟེར་ག། སྒྲོ་བ་འདྲ་དེ། དུ་སོ་བཟོ་དུས་དེ་འདྲི་ཡི་ད་འདྲི་རྒྱ་དེ་གཉིས་བསྟན་པ་ཕོ་ཟེར། ད་ཨི་ཐོག་གི་རི་མོ་ན་ད་རེད། ཡེ་གངས་ཚོད་རྒྱག་གི་ཟེར། ཡེ་རྒྱག་གི་ཟེར། ཉེ་རེ་ཉེ་རེ་ཚེ། རེད་རེད། ད་ང་ཚོ་ནས་ཕ་སྲོག་ཆགས་ཚོ་ད་རེད། རེད། དང་པོ་གི་ཁོང་གཉིས་ལ་ཟེར་གྱི། ཁོང་གཉིས་ལོ་ཆུང་བ་རེད་མ་རེད་རེད་རེད། ཁྱོད་གཉིས་ག་འདྲའི་ངོ་ཤེས་འགྲོ། གསའ། ཨོ་ཅི། གཙོད། གསའ་དང་གཙོད་གཉིས་དེ་ཁྱོད་ངོ་ཤེས་འགྲོ། ཨེ་ཉོ་ལག་རྫོ་ར། ཨེ་མོ། ཅི་རྫོ་ར། ཉིན་པོ། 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 ཁྱོད་མི་ཡང་གསར་པ་བཏགས་ལེ། མི་གསར་པ་བཏགས་ཟེར་ཉིན་པོ། དེ་ས་ཚང་ཡིན་ཟེར་འདུག་ང་དུམ་བུ་སྐེར་ངོ་གསའ་རེད་ག། རྒན་འདི་གསའ་རེད་ལ། རེད། གསའ་རེད། གསའ། དེ་འདྲ་འདི་གི་གཡུ། གཡུ་རེད། གཡུ། དེ་ནས་དེ་ཚིག་ག་ངང་དེ། འདབ་ཆགས་གི་རིགས་ཟེར། འདབ་ཆགས་བྱ་གི་རིགས་ཟེར། གི། བྱ་གི་ནང་ནས་བྱ་ཆེ་བ་གི་རིགས་ཟེར། གི། གླག་གླག་རེད། གླག་གླག་གི་གླག་ཕྲུག་ཟེར་རེད་ད། གླག་ཕྲུག་དེ་ཟེར་ར་འདི་གླག་ཆུང་ཆུང་ཟ་འོང་ངས། དེ་ཡ་གླག་གི་སྒྲོ་པ་དེ་འདྲ་ཟ་སྐྱོང་གི། ང་ཚོ་སྒྲོ་པ་སྐྱོང་ཤེས་ལ། གླག་ཡི་ཡ་བུ་ཁུ་ཆང་རེད་དེ། ཙེ་རེད། དེ་རེད། ད་རང་རང་ཚི་ག་གཏོང་ཧོ། ཁྱོད་གླག་ཚི་ག་ཡིན་དེ་མིན་ཅི་ཚི་ག་གཏོང་། ང་ཙེ། ང་ཆི་ཆི་ག་སྟ། ཆི་ག་སྟ། ད་ངས་ཀྱང་ཡ་ཡ་ཡ། ད་ཡ་བ་འདྲ་འདྲ་རེད། ད་ངས་ཙེ་རེད་ན། ཙི་ཙི་རེད། ལགས་སེ་ལགས་སེ། ཨ་རྒན་ངོ་མ་ཁོ་རའི་གཅན་གཟན་ཡིན་ནའང་འདྲ། རི་དྭགས་ཡིན་ནའང་འདྲ། ཁོ་རང་ཁོར་ཡུག་གི་སྲུང་སྐྱོབ་ཀྱི་ཐད་ལ་རང་རང་གི་ནུས་པ་རེ་ཐོན་ཤེས་ཀྱི་ར་གི། རེད་རེད་རེད། ད་དཔེ་འདྲ་གྱི་ངོ་སོ་གཙོད་རེད། སྲོག་ཆགས་གཙོད་འདྲ་མ་ཁོ་འདྲ་གྱི་ནི་གཙོད་ན། ད་ཟླ་བ་ལྔ་པ་གི་ནང་ནས་ཨ་ཆེན་གངས་རྒྱབ་ལ་བུ་ཁྲིད་འགྲོ་རེད། དེ་ནས་ཟླ་བ་བདུན་པ་གི་ནང་ནས་ངོ་སོ་བུ་བཞག་ཚར་ངོ་སོ་ཕ་ཡུལ་ཚུར་ལོང་རེད། གཙང་གསུམ་མགོ་ཁུངས་གི་ས་ཆ་ནས་སྲོག་ཆགས་ས་བརྒྱད་འགྲོ་ཐུབ་མཁན་ཟིག་གཙོད་ཁེར་རེད། ཨ་ཙི། དེ་ནས་ཁོ་གི་ད་ཁྱད་ཆོས་གཙོ་བོ་དེ་སྤྲང་མོ་འཇོག་རེད། འཇུག་པ་དང་། རྒྱུན་དུ་སྤྲང་མོ་འཇོག་གཅིག་གི་རྩ་བ་དེ་ཁུག་མ་དྲུག་ཡོད། ང་ང་རེ་ཟེར། ཁུག་མ་དྲུག་དེ་ཁུག་མ་དྲུག་དེ་ག་ན་ཡོད་ཟེར་ད་ཁྱོད་ཚོ་དེ། གློ་བ་ཉིས་ཆེ། ཨ་ན་འོར་ད། ཨ་ཤི་ཤི་འདྲ། གྲོང་ལ། གྲོང་ལ། ན་ཉིས་ཆེ། ཤི་ས་མང་གི། རྩ་བ་ན། ན་ཉིས་ཆེ་ཟེར་ཨ་ཙི། ཧ་གོ་མ་དྲག་གི་ག་འདྲ་དྲུག་ཡིན་ན། ད་སྣ་གོང་། སྣ་གོང་། སྣ་གོང་ནང་། སྣ་གོང་ནང་ལ་ཁུག་མ་གཉིས་ཡོད། སྣ་གོང་གྲོང་ཁྱེར་ད་གཉིས་རྫི་ལི་ལ། དེ་ཆ་རེད་སོང་། དེ་ནས་ཡི་གི་མཆན་ཞབས་ལ་ཁུག་ལ། ཕ་ག་ཚིག་གི་མཆན་ཞབས་ལ་ཁུག་ལ་ཁུག་མ་གཉིས་ཡོད་རེད། ཐེ་ཁུག་གི་ནང་ལ། ཐེ་ཁུག་ལ་གཉིས། གཉིས་ཡོད་རེད། དེ་ཁུག་མ་དྲུག་ཡོད་རེད། ད་ཐེ་ཁུག་གཙོ་བོ་དེ་ཁུག་གི་རིག་གནས་ཁུག་གི་ཡོན་ཏན། ཁྱད་ཆོས། ཁུག་གི་ཁྱད་ཆོས་གཙོ་བོ་ད་དེ་རེད། ལགས་སེ་ལགས་སེ་ལགས་སེ། གླག་འདྲ་ཡིན་ན་ད་ངོ་སོ་བྱ་ཆེན་གསུམ་གི་ནང་ནས་གཙོ་བོ་རེད། གླག་ཚོ་སུ་དེ་འདྲ་ཡིན་ད་ཁྲ་གླག་སྐྱོང་གསུམ་གི་ནང་ནས་གཙོ་བོ་རེད། དེ་ནས་གླག་ཡིན་འདྲ་ཡིན་གྱི་ད་ངོ་སོ་གི་ས་ཆ་ནས་ངེད་གི་གླག་ཡི་སྐྱེ་ཁམས་བདག་སྐྱོང་བ་ཆེན་མོ་ཟིག་སྐྱེ་ཁམས་བདག་སྐྱོང་བ་ཆེན་མོ། རྒྱུ་མཚན་ཅི་ཡིན་ན་གི། ད་དེ་འདྲ་ཡིན་ན་གླག་ཡི་ཁོ་གི་ཁ་ཟས་གཙོ་བོ་དེ་འདྲ་ཡིན་གྱི་ན་ད་བ་བེ། དེ་ནས་ངོ་སོ་སྒོ་ཟོག་ཟེར་གི་ལུ་གུ་ཟེར་ག་རི་ཟེར་ག་ད་དེ་འདྲ། དེ་ནས་རི་རག་ཆེ་ཡག་གི་ནང་ནས་གི་ད་ལྟ་གནག་ཟེར་ག་གཉན་ཟེར་ག་ད་དེ་ཚོ་ཚང་མ་དེ་གླག་ཟ་ཐུབ་རེད། ལགས་སེ། དེ་ནས་ངའི་སྐྱེ་ཁམས་བདག་སྐྱོང་བ་ཆེན་མོ་ཡིན་བཟོ་རྒྱུ་དེ་སྲོག་ཆགས་ཚོ་དེ་ཚང་མ་དེ་གཅིག་ལ་གཅིག་མ་བརྟེན་པ་གཅིག་ཀྱང་མེད། དེ་རེད། ཕ་མེད་གཅིག་པུ་འཇིག་རྟེན་ལ་ཕ་མ་མ་གཅིག་ཀྱང་མེད་ཟེར། རེད། དེ་རེད། ངོ་སོ་གཙང་གསུམ་མགོ་ཁུངས་ཀྱི་ས་ཆ་ལ་རྩྭ་ཟན་གྱི་རི་རག་ཡིན་ན་རྩྭ་ལ་བརྟེན་པ། ཤ་ཟན་གྱི་རི་རག་ཡིན་ན་ཤ་ལ་བརྟེན་པ། ཨ་ནི་གཡུ། བདག་སྐྱོང་བ་གཉིས་པ། གཡུ་འདྲ་ཡིན་ན་ད་ཁོ་གི་མཚན་ཉིད་འདྲ་བཤད་ན་གཡུ་རྒྱུག་གངས་སེང་ཟེར། གཡུ་རྒྱུག་གངས་སེང་། རྒྱུག་ཆེན་པོ་ཡོད་མ་རེད་ཁོ། རྒྱུག་རྒྱུ་མེད། རྒྱུག་རྒྱུ་ཡོད་མ་རེད། དེ་ནས་རྒྱུག་རྒྱུ་ཡོད་མ་རེད། དེ་ནས་ཁོ་ལ་ཁྱད་ཆོས་ཟེར། ཁོ་ཁྱད་ཆོས་ཆོས་སུ་ཕར་ལྟ་དུས། གསའ་དང་གཡུ་གཉིས་ཀྱི་སྣ་ཆུ་དེ་འདྲ་དང་། མི་འདྲ་དང་ནི། འདྲ་མི་འདྲ་རེད། སྤུ་རིང་པོ་བ་ཅིག་གི་ལ་སྤུ་རིང་པོ་ཆེན་ཆེན་རེད། ཨ་ནི་ཡ་སྤུ་རིང་པོ་མ་དེ་ལ་སྤུ་རི་ཟེར། སྤུ་རི། གཡུ་དཀར་མོ་མགོ་ལ་སྨན་རི་བྲོ་ར་ཚེ་ཟིག་མི་འཆང་ཀ་མེད་རེད་ཟེར། དེ་རྒྱུ་མཚན་འོ་ཅི་རེད་ཟེར་དུས་ད་ངོ་སོ་ཡི་ག་ཁོ་རྒྱུག་རྒྱུ་ཡོད་མ་རེད། རྒྱུག་རྒྱུ་མེད་དུས་ཁོ་ཁ་ཟས་འཚོ་བ་རྩྭ་མཐོང་དུས། ད་ར་ཕ་ག་ཚི་ག་གི་རྣ་བ་ཕ་ག་ཚི་ག་ལ་དུ་རེད། དུ་ད་ཁོ་ཡི་མགོ་ནས་ཚེ་སྨན་གི་དྲི་མ་ངང་རེད་ཟེར། སྨན་གི་དྲི་མ་ངང་ན་ད་ར་དེ་སྤྲང་བོ་དེ་དྲི་མ་དེ་དགའ་ལ་རེད་ཟེར། ག་ན་འུ་ཏྲ་ད་ཨ་འདྲེ་སྣང་མཐོང་དུས་རྩྭ་ཐང་ད་ཁོ་བཟང་རེད། ད་ཁོ་ཚོ་ཡི་ངོ་སོ་ཅི་ཚོ་ར་ཡི་ག་གི་གཙོད་བཟང་འགྲོ་ལ་རེད། ངོ་མ། ལ་ལ་ཡི་ག་ཆེ་བ། གཙོད་ཟ་རེད། ད་ན་ནིང་ངུ་སོ་ལི་ཁྲི་གི་ས་ཆ་ནས་བཙུགས་ཡས་འཆང་རེད། རེད། འཆང་འདི་གམ་པ་དགུ་ལ་འཆང་འདི། ཨོ་ཙི། འཆང་ཡུལ་འཆང་འདི་ད་སྐེ་ཐོག་འཆང་རེད། ཨོ། ངན་པ་ཡིན་སྐོ། ཐ་ཤུ་ད། ལགས་སེ་ལགས་སེ། སྐེ་ལ་ས་ས་ཟེར་རེད། ཨ་ནི་ས་རེད་ཤ་ཚ་ལེ་དེ་ད། ས། ཨི་ཕ་ཀ་དེ་འདྲ་ཡིན་ན་ས་རེད། ད་ས་འདྲ་ཡིན་གྱི་ན་གོང་གཟིགས་ཚུགས་རེད། གོང་གཟིགས། གོང་གཟིགས་རྒྱལ་པོ་ངུ་སོ་གི་ས་ཆ་འདྲ་ཡིན་ན། ད་ཨི་གི་ས་ཆ་འདྲ་ཡིན་གྱི་ན་ས་གཟིགས་གཉིས་ཀྱི་ཕ་ས་རེད། ས་གཟིགས་གཉིས་ཀྱི་ཕ་ས། ས་གཟིགས་ཀྱི་མིང་མོ་རེད། དེ་ནི་ས་འདྲ་ཡིན་གྱི་ན་ད། མྱི་རྒས་པ་སུ་གི་བྱིས་པ་སུ་སྐྲག་མདོག་ཅིག་རེད་ངུ་སོ། ད་ཁྱོད་དགུ་ལོ་ནས་འགྲོ་དུས་དོ་ཟ་ཡིན་ལ་ཧ་འགྲོ་དུས་ལོ་འཚོ་དུས་གཉིད་མ་འདུག་གཉིད་བསྡད་ནི་ས་ཐང་ཤེས་མ་ས་རྒན་ཁྲ་ཡི་ཐང་ཤེས་མ་ཟེར་རེད། ས་རྒན་ཁྲ་ཡི་རྔ་མ་རང་མ་རང་ཁོ་གི་མགོ་ལ་འདྲེ་ད་ཅི་ལ་ས་རྒྱ་ཐང་རེད་ཟེར་དེ་ངོ་མ་རྔ་མ་རིང་པོ་གི་ལ། རྫུ་འཕྲུལ་ཡིན་ཟེར་རེད། རྔ་མ་རིང་འདུག་ངོ་། དེ་ནི་ས་ཡིན་འདྲ་ཡིན་གྱི་ནི་ད་འཛམ་གླིང་གི་ཐོག་ནས་ཆེས་ཉུང་བའི་སྲོག་ཆགས་རེད་གི་ལ་གི། དེ་ནི་ངུ་སོ་གི་ས་ཆ་ནས་ཆེས་འགངས་ཆེ་བའི་སྲོག་ཆགས་རེད། ད་ལྟ་ངུ་སོ་གི་ད་མི་ཚང་མ་དེ་གི་ས་ཡི་སྐྱེ་མེད་གི་མཐོང་ཆེན་འཛིན་སྲུང་སྐྱོང་ཡག་པོ་ཡེད་ཤོག་རེད། རི་སྐྱེས་སྲོག་ཆགས་ཚང་མ་དེ་སྲུང་སྐྱོང་ཡག་པོ་ཡེད། ད་ཐང་ཅན་ཟེར་ཚེ་ཨ་ན་ལྷག་གི་གི་གི། ཨ་རེ་ཨ་འདི་ཆི་རེད་གི། འགྲོ་ཡིན་ས་མི་གི། ད་འདྲའི་སྐྱེ་ཁམས་གི་སྲུང་སྐྱོང་གི་ས་ཚིགས་འདི་འདྲ་ཅིག་བཙུགས་གི་པའི་དམིགས་ཡུལ་གཙོ་བོ་དེ་གི་ཅི་འདྲ་འདྲ་ཡིན། རེད་རེད། ད་ངུ་སོ་ཆི་མ་ལ་གི་ས་ཆ་འདྲ་ཡིན་གྱི་ན་རི་བོ་ཆེན་པོ་གཉིས་ཀྱི་ཕ་ས་ཆུ་བོ་ཆེན་པོ་གཉིས་ཀྱི་འབྱུང་ཁུངས་རེད། ལགས་སེ། གནས་མཆོག་དགའ་སྡུག་ཇོ་བོ་དང་གངས་ཆགས་པ་ལ་སྟག་རྩེ། ལགས་སེ། རྨ་ཆུ་གི་མགོ་ཁུངས་དང་འབྲི་ཆུ་གི་མགོ་ཁུངས་ས་ཆ་རེད། ལགས་སེ་གི། དེ་ནས་ཨ་ན་འདྲ་ཡིན་གྱི་ན་རྒྱལ་ཁབ་ཀྱི་སྤྱི་གླིང་རེད། ཙོང་ས་མགོ་ཁུངས་རྒྱལ་ཁབ་ཀྱི་སྤྱི་གླིང་། ཨ་ཆེན་གངས་རྒྱབ་འཛམ་གླིང་རིག་གནས་ཤུལ་བཞག་གི་ཕ་ས་རེད། ལགས་སེ། ད་དེ་འདྲ་གི་ས་གཙང་མ་ཆུ་གཙང་མ་མི་སེམས་གཙང་མ་ཅིག་གི་ཕ་ས་གྲུ་བཞི་ཟིག་རེད། ཡོ་ཡོ་ཡོ། དེ་ནས་ཨི་ཕ་ས་གྲུ་བཞི་ཨ་ན་འདྲ་ཡིན་ན། ད་ངུ་སོ་ཨི་བཙུགས་དུས་ཅིག་གི་རྩ་བ་དེ་ཅི་ཡིན་ཚོ་རྒྱ་ཆེན་མི་དམངས་མང་ཚོགས་ད་སྐྱེ་ཁམས་ཀྱི་རིག་གནས་སློབ་གསོ་ཐོབ་དགོས་ཀྱི། ཁོར་ཡུག་གི་འདུ་ཤེས་ཡག་པོ་ཟིག་ཐོབ་དགོས་པའི་ཆེད་དུ་ད་ངུ་སོ་ཨི་སློབ་གསོ་ས་ཚིགས་ཨི་བཙུགས་ལེ། མི་ཡག་མི་ཡག་དེ་སྐྱེ་ཁམས་ལ་ལྟ་དགོས་རེད། ལགས་སེ། སྐྱེ་ཁམས་ཡག་མི་ཡག་དེ་མི་ལ་ལྟ་དགོས་རེད། དེ་ནས་ངུ་སོ་མི་ཡག་ལུགས་ལྟ། ད་ལྟ་ཨི་གི་ཕ་ས་གྲུ་བཞི་ཨི་འདྲ་ཡིན་ན་འཛམ་གླིང་གི་ཐོག་ནས་ཆེས་རྗེས་མ་ཆེས་དྭངས་གཙང་ཆེ་བའི་གི་ཕ་ས་གྲུ་བཞི་བཙུགས་ཡོད་རེད། རེད་རེད་རེད། དེ་མི་ཡག་ལུགས་ལྟ་རེད། ལགས་སེ་ལགས་སེ་ལགས་སེ། ད་སྐྱེ་ཁམས་ཡག་མི་ཡག་མི་ལ་ལྟ་དགོས་ཟེར་ན། ད་མི་མང་པོ་ཟིག་སློབ་ཁྲིད་མི་ཚང་མ་དེ་སྐྱེ་ཁམས་དང་ཁོར་ཡུག་གི་ནང་ལ་ཞུགས་སོང་ན་རྗེས་སུ་ད་དུང་མུ་མཐུད་དུ་ཨི་ངོ་མ་འདྲ་སྲུང་སྐྱོང་ཡིན་འགྲོ་རེད། ལགས་སེ། དེ་སྲུང་སྐྱོང་ཡིན་ཟེར་ན་ད་ནི་གོ་ལོ་ངོ་བརྒྱ་ཕྲག་དུ་མ་གི་རིང་གོང་ལ་ཙོང་ས་མགོ་ཁུངས་ཀྱི་རི་ཡག་པོ་ཆུ་ཡག་པོ་མི་ཡག་པོ་དེ་གི་ཀུན་སྤྱོད་གཏོང་ཐུབ། ལགས་སེ་ལགས་སེ། ངོ་མ་ཐུགས་རྗེ་ཆེ། དེ་རིང་ང་ཚོ་དགའ་སྤྲོའི་གླིང་ག་སྐབས་ལྔ་པ་ཡོང་འདི་ན་ཡོང་ནས། སེ་སློབ་སྦྱོང་ཡག་པོ་ཐོབ་སོང་། སློབ་སྦྱོང་ཡག་པོ་ཐོབ་སོང་། ཙེ་ཧ་གོ་ཐི་ལ། ཧ་གོ་ཐི། ཨོ་ཡ། ས་ཧ་གོ་ཐི་ལ། ཚང་མ་བཀའ་དྲིན་ཆེ། ལགས་སེ་རྒན་ལགས་ཐུགས་རྗེ་ཆེ་ལགས་སེ། ཇོ་བོ་ནི་ད་ལྟ་སེང་འབྲུག་ཐང་ཟེར་ས་འདི་ར་བཙལ་ཚར། ཨ་ནི་ད་ལྟ་གདན་འདྲེན་བྱས་པའི་སྐུ་མགྲོན་ནི་རྒན་བསྟན་ཆོས་ལགས་རེད། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་སྤྲོའི་གླིང་ཁ་ནང་ཕེབས་པ་དགའ་བསུ་ཡོད་རྒན། ད་ངས་ཚོགས་འདུ་ཚོ་ངོ་སྤྲོད་ཅིག་བཟོ་རོགས་དང་གི། ར་ཅོ། ར་ཅོ་ད་ཨེ་ཁྱེད་རང་འབྲི་བཞོ་དེ་ཁྱེད་རེ་སྟབས་བདེ་ཡིན་མ་ཨེ། འབྲི་བཞོ་ནས། འབྲི་བཞོ་དེ་དྲ་མ་བཟོ་མ་ཨ་ནི་ཁྱེད་བཞོ་དེ་གི་རེད། ལུག་དེ་དེ་ར་དེ་ད་གྲོང་མོ་རེད། འདི་ཚེ་བཞོ་དེ་རེད། འབྲི་བཞོ་གི་ར། ཨོ་ཨེ་འབྲི་བཞོ་ས། ཨེ་འབྲི་བཞོ་དེ་དྲ་མ་བཟོ་མ། སྟབས་བདེ་ཡོད་མ་རེད། ཆོག་ཆོག་རེད་ཧ་ལམ། ཆོག་ཆོག་རེད། དེ་ནི་ཚེ་ང་ད་འདྲ་མྱ་ངན་ཉུང་ངུ་སོ་ཡི་གི་ཆོག་གི་ད་འདྲ་རེད་འདུག་དེ་ནི་འདྲ་མང་ལི་བཞོ་རྒྱུ་ཨི་ལུག་མི་ད། ད་ཨི་ད་ར་འདྲ་ལུག་འདྲ་དེ་འགའ་བཞོ་དེ་ད་འདི་ཚེ་བཞོ་དེ་རེད་རེད། ནུ་མ་གཉིས་མེད་འུ་མ་རེད། རེད་ཡོང་། དེ་ལས་ཚེ་བཞོ་རེད་ད་ཨི་སྤྲང་མོ་རེད། དེ་ཨི་ཡི་ད་སྙན་གི་ར་ཆུ་དེ་དགའ་ད་དོ། རྒན་དེ་བཞོ་གི་ན་སྲ་མོ་ཡིན་ས་ར། འོ་རེད་ད་ཨི་ར་ཆུ་སྤྲང་མོ་མཐུག་པོ་མིན་མ་རེད། ར་ཆུ་སྲབ་ཚ་དེ་བཞོ་ཤེས་བཞོ་རྒྱུ་གི་བཞོ་གི་ལ་རེད། མ། དེ། སི་ཀ་འདྲ་ཅི་ཚ་དེ་ཚ་གི་དེ་ནི་ད་དུ་ཚེ་སྔོན་ཁྱེད་རེ་གོང་དུ་ཀ་ཡི་ཅུང་ཅོ་རེ་ད་ཀ་ཁྱེད་ཚུ་དེ། ཨོ་ཙི། དེ་གི་སྤྲང་བཞོ་རེད། ཀ་ཡི། ཀ་ཡི། ཀ་ཡི་ཁྱེད་ཚུ་གི་སྤྲང་བཞོ་རྒྱུ་རེད། ད་ཁྱེད་རེ་གི་སྤྲང་བཞོ་རྒྱུ་ཤི་ད་རེད། ད་དེ་ནི་སོམ་བི་ཅི་རེད་རེད། ཨ་འདི་ཅི་བི་ཅི་རེད་ཟེར། རྩི་པ་བི་ཅི་རེད། རྩི་པ་བི་ཅི། ཨ་འདི་ད་བི་གི་ལེ། ཨ་འདི་ཅོ་ཅོ་རེད་བ། ཡ། ཨ་འདི་ཙེ་མ་རེད། ཨ་འདི་ཙེ་འདྲེ་འདྲེ་ཨ་ནི་ཨ་འདི་ཙེ་ཅི་བི་རེད་རྩི་པ་བི་འདྲེ་རེད། ཅི་རེད་ཅི་ཅོ་རེད་རེད། ཡིན་ཟ་རེད། ཨ་གེ་དེ་ནི་ཨ་འདི་ཚོ་ཅི་རེད། དེ་ད་དེ་ཞོག་ཚོད་མ། ཨ་འདི་ཁ་བདེ་རེད་གོ། ཞོག་དང་། ཁ་བདེ། ཨེ་ད་རྒྱ་ཁྲི་ཅི་རེད་ད། རྒྱ་ཁྲི་ཅི་མ། འགྲོ་ར་ཆུ་ཐོག་ཡ་ག་རེད་དེ་ཚེ་ང་ སྣོད་ཁ་ནས་འདི་ག་དོག་འགྲོ་རེད། ར་ཆུ་ཐོག་ཡིག་རྒྱག་དུས་དཀྱིལ་སྤུག་སྤུག་རེད་རྒྱུ་མེད་རེད། ཁོ་ཧ་ལམ་ཚོ་ཁྱེད་ཉམས་མི་མ་འདྲ་གདོང་རྒྱུ་རེད་ར་ཆུ་གི། དེ་ནས་འགའ་ར་རྔ་འགའ་ཉི་ཤུ་གི་རྔ་གི་མཛེས་ཐོག་དེ་ཡི་རེད་རྒྱུ་རེད། ར་ཆུ་ཡི་མཛེས་ཐོག་རེད་དེ། ཨོ་མཛེས་ཐོག་མ་གདོང་ཟེ། དེ་ནི་ཤི་དེ་ཡོང་མོ་ཟོ་གདོང་གི་ས་ཤི། ཡོང་མོ་མ་དེ་དེ་འོ་ཞིག་རེད། དེ་ག་ཚིག་དེ་འདྲ་འོ་རེད་ཨ། གི་ར་ཅོ་དེ་ང་ཚོ་འབྲོག་པ་གི་འཚོ་བ་ནང་ཤེས་སྒོ་ཆེན་པོ་ཡོད་ཟེར་ལ། ད་སྤྲོ་མོ་རེད། ད་ཅི་དགོས་ན་ཧ་ལམ་བུ་གི་ཐབས་མ་ཆད་ཆེ་དེ་དེ་ད་ནི་འདི་འདི་པ་ཤེར་རྒྱུ་མ་རེད། རེད། དེ་འགྲོ་ནི་ད་ཅི་འགའ་ཅི་བུ་དེ་དེ་གི་ལག་པ་ཟིན་གི་ད་ཅི་མཚམས་སུ་ལས་རྒྱུ་ད་ཡོད་ནོ། གི་ད་ཆ་རུ་ཡིན་ནའང་འདྲ་ད་ཚོ་ཚང་མ་ར་ཅོ་གི་ཆ་རུ་དེ་ཚོ་རུ་ཆུང་ཆུང་རེད་རེད། ད་ར་ཅོ་གི་འདྲ་མི་རེད་ཅི་མཚམས་སུ་ལས་རྒྱུ་རེད། དེ་ནི་རྩེད་མོ་རྩེ་རྒྱུ་ར་ཅོ་འདྲ། ད་བམ་པོ་མ་ཟིག་གི་སྙིང་སྡུག་མོ་མ་འདྲ་ཟིག་འོ་རྒྱན་ཨིན་དྲི་ཙི་ཨིན་མ་འདྲ་ཟིག་བམ་པོ་མ་ཟིག་ཁ་ཙི་རེད། དེ་ཨིན་དྲི་ཙི་ལྗང་བུ་གི་ནི་དེ་རེད་རེད། དེ་གོང་དུ་ཆ་ཐོག་ལིན་ཙི་དྲི་རེད། ཁབ་དྲི་དང་ཅི་རྒྱབ་དེ་ཅི་ལ་གོ་དེ་ཅི་ང་ཚོ་རྩེད་མོ་རྩེ་རྒྱུ་དེ་འདྲ་ལས་རྒྱུ་རེད་རེད། ར་ཅོ་དེ་ཚོ་གི་དཔེ་ཆེན་པོ་རེད། ད་ད་ར་ར་ཅོ་གི་རྩེད་མོ་རྩེ་རྒྱུ་རེད་ཟེར་ར་གི། ད་འོ་རེད། ར་ཆུ་དེ་ལས་སྤུས་ཀ་ཡོད་དེ་ད་ཐད་ཀྱང་འགྲོ་ཚ་དགོས་ནི་འདུག་རེད། ཐད་ཞིག་གི་ལེ་རེད། ནང་སུ་ཚ་ནི་འགའ་འདི་རེད། ནང་གི་ཚ་ར་ཆུ་འགའ་འདི་རེད། ཐད་ཚུ་ཚུ་དུ་འུ་ཅི་ཆེ་རེད་འདུག་སུ། ཐད་དུ་གི་རེད། ཐད་དེ་ཐད་ཚ་དུ་ཤི་རེད། ཨོ་དེ་འདྲ་ཤ་ཚང་བ་ཡིན། མི་རུང་། ནོ་ཤུ་ནི་འགན་འགྲོ་ལེ་རེད། ཡང་གི་ར་ཆུ་ལོང་འགྲོ་དུ་གི་འགའ་འདི་འདུག་འགའ་འདི་འདུག་ད་ལ་ཁྱི་ཉིན་འདི་བུ་གི་ཐབས་ཆད་འདྲ་ད་ཁྱེད་ཁོ་རང་འདྲ་ཅི་འགའ་ར་ཆུ་འདྲ་ཅི་འགའ་ལས་དུ་རྒྱུ་ཟོ་བོ་རེད་ད། ཡོ་ཡོ་ཡོ་གི། ཐབས་ཆད་ཅི་ཡོང་ན་ལས་དུ་རྒྱུ་ཟོ་རུ་ར་ཆུ་འདྲ་ནི། ཨ་ནི་གི་ར་ཅོ་གི་རྩེད་མོ་རྩེ་རྒྱུ་ཅི་ཡེ་རེད་ཟེར་ཨ། འུ་ཚོ་དང་པོ་རྩེད་མོ་རྩེ་ས་ཅི། འགྲོ་དོ། འགྲོ། ངས་ཚོ་རྩེད་མོ་རྩེ་འོང་ཁྱོད་ལྟད་མོ་ལྟོས་ཤོག་ཨ། གི་ད་ཐུག་ཅི་འདྲ་བཟང་གི་རེད། ད་འདི་རྩེ་མ་རེད། ངས་པ་འདི་རྩེ་རེད། འདི་གོ་རུ་གོ་ནི། འདི་ཟེར་ཨ་ར་ཡི་ཤ་རི་ཁྱིས་ན་གྲ་མ་བཟོ་མ། འདི་ཟེར་ནི། ཆིན་ཆིན་མ། འདི་ཟེར། ད་འདི་ཟེར་དེ་ནི། གི་ད་ཁྱོད་ག་འདི་ལ་འཕེན་འོང་ལེ། ད་ངས་གང་འཕེན་གི་ས་གི་སེམས་སེམས་མོ་མ་སེམས་ད་འཕེན་འཕེན་མོ་མ་ཚ་བ་འདྲ་ད་བས། འཕེན་ཙམ་མ་འདྲ། མོས་ཅི་ཁུ་ཡར་འཕེན་ཞུ་གོ། ཡ་ཡ། འཕེན་ས་འཕེན་ནོ། ཨོ་ཡ། ནི་མུ་ག་ཤ་སེམས། ཡ་ཙ་སི། ཅོ་བ་ཀྲང་རེད་ནི། ད་མི་ད། ཛི་ས་གེ་མི་སི་དོ་རེད་དེ། ད་ལབ་གི་མི་ཧྲ་ད་ཉན་འདི་བཤད་དེ་མ་ཅི་ངས་འཕེན་ཡོང་། ཡ་ད་བདེ་ཅི་ཚེ་རིང་། ད་ཁྱོད་ག་འདི་འཕེན་ལྟོས་དོ། ལྗོངས་ཀྱི་འདི་ག་རེད། ལྗོངས་ཆེ་ས་ཡི་ཐག་རིང་ས་ཡི་ཁེ་མ་འཕེན་གི་ད། ད་བཟང་ཐུ་ན་མ་ཐུ་ན་གོང་ཆེ་ཡ་ཁི་ཡི་བཟང་དེ་དེ་ཆོ་ག་རེད། དེ་ཐག་པའི་དུས་མི་ད་ཁྱོད་ཚུལ་མ་སོང་དུས་མི་ད། ཐག་པའི་དུས་མི་ད། ང་ཡི་ང་ཚོ་ལྗོངས་འགྲོ་གི་རེད། ཐག་པའི་དུས་གི་རེད་ད་ཁྱེད་འཕེན་དེ་མ་དུས་བཟང་དུ་འགྱོ་མ་རེད། ཨ་ཚོ། ཨ་ཡོ་ཁེ་ཡ་ནས་ཅིག་གི་དེ། ཐོག་དང་པོ་འཕེན། ཐོག་དེ་ད་ཚོ་བྲོས་ཐོག་མ་དེ་ལ་གི། ད་ཡོང་འདྲ་དེ་ཐུག་ཡོང་། དགུ་ཆེར་ཉི་ཧོ་ཉི་ཧོ། གང་དུ་བཟང་དགོས་དར། དེ་ཅི་ཟི་སུ་རེ་སོང་ཡ་ཙོང་། ཨོ་ཡ། ཡ་ཙོང་། ཁྱེད་འཕེན་ཤི་ཤི། དུ་སུ་ད། སེན་ལ་ལ་ཟི་ཐི་སེན་ཐི་སང་སེན་མ་ད་ལེ། ཁྱོད་ཡིན་ཁོ། ཨ་ཆུ། ཁྱོད་ཡིན་ང་ཡིན་ཟེར་ལ། ཁྱོད་ཡིན། ཨོ་ཡ། ངས་མི་ཤེས་ཉག་དེ་ཅི་ཟེར་པི་སོང་མི་སུ་ཁྱོད་བཟང་ལེ་ཨ། ཨོ་ཡ། ར་ཅོ་མི་བཟོ་ཁྱོད་བཟང་ཟེར་རེ་ཨ་ནི་པི་བྲིས་པ་ཐི་ན། ཡ་ཅི་ད་ཡིན་ལ། ར་ཅོ་ཉི་ཧོ་བཟང་གི་སུ་ཟེ། གེ་བྲིས་པ་ཐི་ལ། ཨ་འདི་དགའ་ས་མང་གི། ཡ། དེ་ཡ་ལྟད་མོ་དེ་ཨ། ཕན་ཤི་མི་ཕན་ཤི་མི་ད། མི་ད། ངས་ད་ཙི་གི་རེད། ཡ་གི་ཅི་འདྲ་ཡིན་ཐི་གོ། ད་ཏི། ཙི་གི་ཡོད་ཙི། དེ་ཅི་ཁེ་རེད་ཕན་ཅི་ཤི་མ། ཕན་ཅི་ཤི་མ་ཐི། དེ་དེ་རེད་ད་དེ་ཆེ་ད་དེ་ཐོག་འོག་གི་རོང་གི་རེད་ད། གེ་ཨ་ན། ཐད་ཀ་ལོང་གི་ལེ་རེད། ཐད་ཀ་ལོང་གི་ལེ་རེད། ང་ཡང་འགྲོ་རྒྱག་དགོས། དེ་བྱས་ད་ཐག་པ་མིང་པའི་ཉག་ད་མོ་གི་མགོ་ད་དེ་རེད། པའོ་པ་ས་ཁོ་རང་སུ་ཏོག་མི་ཤེས་ངོ་ངར་ཏོག་ཡིན་གི། ཡ། ཨ་འདྲེ་ཚེ་ཐག་རོ་ས་ཡི་གོ། ཨོའི། ཨ་ཡ་ད་དེ་ཆེ་བ་དེ་གི་ཏོག་ཏོ་མ་དེ། ཏོག་ཏོ་མ་དེ། ད་དུ་ཡ། ཨ་ནི་ཙོ་ཕི་ཉ་ཨ། ཨོ། ཨོ། ཡོད་ཙང་། ཨོ། ག་རེ། ད་ག་རེ་ཡིན། བཟང་ཡོད་དོ། བཟང་བཟང་། ག་རེ་ཡིན། བཟང་ཐུབ་ད་ཨ་ཡོ་ཏུ་ཏུ་ལོག་ཏི། ཨ་ཡོ། ཕན་གྱི་ཡོད་པོ་འདྲ་འདྲ་ཚོ། ཕན་གྱི་ཡོད་མ་སོ་ཕན་ཏི་ཡ། བཟང་བཟང་ཐོ་མ་འགའ་སོ། ཕན་ཁྱོད་རེད་ད་ད། རྟ་ཕོ་འདྲ་ཉག་ཤོག་ཉིན་མོ་ས་མདའ་གོང་གི་ཁྱོ་བ་ཤོག་མ་ཕོ་འདྲ་ཉག་ཤོག་ཉིན་མོ་མ་བ་ཁ་ཁ་ཐོ་བ་ཤོག་པ་བཟང་ན་དཔའ་བོ་རྒྱུ་རྟ་བཟང་ན་སྐྱ་སུ་ཆོག་ཆུང་བཟང་ན་ཀ་ཡོད་གོ་ཡ་ཆུང་ཁང་ནི་རྟ་རྒྱུག་གོ་མ་ཆུང་ཁང་ནི་ང་སུ་གོ་ཨ་ཡོ་ནང་གི་ད་ཡོད་གོ་སྒོ་ང་ནང་གི་སེར་གོ་ཡ་དགོ་མི་དགོ་པ་ནི་མང་པོ་ཤེས་མི་དགོ་འགྲོ་མི་འགྲོ་ཐོག་ཏུ་ཐེ་ཚང་ཡིན་མི་དགོ། ཡག་པོ་མ་འདང་འགྲོ་ད་ཅི་འཇོག་འཇོག་འཇོག་རེད། ག་ལེ་འཇོག་ད། ག་ལེ་ག་ལེ། ཁྱི་བཟང་གོ་མོ་ནི་ཁྱེད་རང་ལོན་ད། ནང་ང་མི་སི་ཕན་ནང་བཟང་ས་མ་ད་འུ་ཚོ། ང་སུ་ཅི་བཟང་ཐོག་ས་མི་ད། དགེ་ཆོས་སློབ་མ་ཚོ་གི་ཅི་ཅི་མི་ཐན་ད། ཐག་པའི་དུས་གི་རེད། དུས་གི་རེད། དར་ཕ་རྗེས་ས་འགྲོ་གི་ས། འདི་ད་ད་འཕེན་རེད། ད་ངའི་མི་ཡི་ལུག་འཕེན་ཤུགས་ཨེ་རེད་ཙམ་འཕེན་མི་ཐུབ་ད། མ་ཙ་ཁ་མི་ཉན་ད་ཕན་དེ། ཤོ་ཉ་ཤོ་ཉ་ཙ་སི། ཤོ་ཉ་ཙ་སི་ད་ན། ཁྱོད་རང་ཡི་ཤོ་ཉ་ཙ་ཡ། ད་ངས་ཤོ་ཙ་ཆེ་ཅང་ཟེར་ལེ། ད་ང་འདི་ཙོ། ད་དེ་ཡ་ད་བཟོ་སོ། ད་ད་ད་མོ། ཀ་ལེ་ཅི་ཀ་ལེ་ཅི། ཀ་ལེ་ཡ། བཟང་ད་བཟང་ད་བཟང་ད་ཀ་ལེ་ཅི། ད་ཨ་ནི་ངུ་ཕོ་ཨ་འདྲ་ཉ། ཀ་ལེ་ཅི། ཀ་ད་རི་ད། ད་བཟང་གི་ར་ཤི་ཙེ་ཕོ། ཡ། ཡིད་ཆང་གི་སི་ཟི་ང་ཟི་ད། ཡིད་ཆང་ཡིད་ཆང་ཡིད་ཆང་ཟི་ལ། རྩེད་མོ་འདི་རྩེ་མྱོང་། རྩེད་མོ་རྩེ་མ་མྱོང་དེ་ངོ་མ་རྩེ་མ་མྱོང་། ངས་ཚོ་ངོ་མ་རྩེ་མ་མྱོང་། ངས་རོ་བཟོ་གི་རོ་མ་མྱོང་དེ་རུ་མི་མེད། ངས་ངོ་མ་རེའུ་མ་མྱོང་། རེ་ཉི་མ། དེ་རུ་འཕེན་རོ་ད་འདི་ངོ་མ། ཀ་མོ་མ་ཟི་རི་དི་དར། རེད་དང་དུས་རྒྱུན་འདྲ་ཡིན་ན། ང་ཚོ་སོ་ནང་འགྲོ་མྱོང་དེ་ནས་ཡིན་ན་ཡང་ཁི་ཐོག་འཕེན། ད་འདྲའི་ཁི་ཐོག་འཕེན་མ་མྱོང་། ཨོ་དེ་ནས་ས་གི་ཐོག་འཕེན་མྱོང་། ན་ལོ་དང་། ན་ལོ་ཚོ་འདྲ་ཅང་མ་ལ་སེ། མི་ཟེར་འདི་མ་རེད། ཞེས་འཕེན་འདི་ནི་ལོག་བཟང་རེད་དང་འདྲ། ལོག་ལ་ལ་ངི་མ་གཏམ་ཕམ་པོ་བཟང་གི་རེད། ཡེ་ཤེས་ཉན་རྒྱུ་དྲི་མ་སེན་ནས་ད་ལ་ཁྱིམ་གྱི་འདི་ད་ལབ་ཀ་གི་ཐིག་ཏི་ཕེ་གི་མི་ད་བཟང་དུ་ས་མ་རེད་འདི་འཕེན་ན། ཕོ་ད་དུ་ཙམ་མ་རེད། སོ་འདྲི་རྒྱོང་འདི་ད་དེ་ངོ་ཕི་ཙམ་ཞིག་འདུག་གང་རེད། སོ་འགྲོ་འདུག་གི་ག་རེད། སོ་འདྲི་འགྲོ་དུས་ད་ཁ་ར་འདི་གི་འདི་ག་མ། སོ་རྒྱོང་འདི་བོ་ལི་ག་རེད། རྒྱ་ཁྱི་དེ་ཚོ་བཟང་ཡོད། མ་འོང་དུ་ཉ་ཙི་ཙ་ས་འདྲ། བཟང་ཡོད་རེད། བཟང་གི་ཅི་དེ་མི་བཟང་མི་གི་ཅི་དེ་བཟང་ཟེར་བས། གེ་བསྟན་ཆོས་ཆུང་ཆུང་གུ་ལ་འདི་མང་པོ་འཕེན་མྱོང་གི་ར། མྱོང་རེད། སྐབས་པ་འཕེན་མྱོང་རེད་ད་ཡིན། ཟན་ཨ་རེད། ཟན་རེད། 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 ད་མ་ད་ཉིན་འདི་ཡོང་རེད་འཕེན་རེད་ངས། ཉིན་འདི་ཤ་པ་ཡག་པོ་ད་ལག་པ་མི་འཕེན་འདིར། ལོ་81གི་ག་ན་ཁ་ཡེ། ངས་ཚོ་ཕ་ན་འགྲོ་བདེ་སྐྱིད་ཚེ་རིང་བཟོ་ཏོ་ཟ་སྐད་ཡིན་ག་ནམ་སོང་ང་ད་བ་མ་ག་ལ། ལོ་སོ་ལོ་ཉོ་ད་ཆ་ལ། ཡ་ཡ་ཡ་པའོ་པ་སག་ཅི་བཟང་དེ་ལ། ད་དེ་སི་རི་རེད་སི་རི། སི་རི། དེ་ནས་བཟང་དུ་བཟང་། ཡིན་ཆང་ལ་ཡག་ཡག་རེད། ཡིན་ཆང་ལ་ཡག་ཡག་དེ་བཟང་དུ་དེ་རང་། རེད་རེད་རེད། ཕ་ལྟ་ཡོང་དུས་ལས་སླ་མོ་སླ་མོ་ཅིག་རེད། རང་གི་ཅི་ཨ་བ་དེ་དུ་དེ་མ་རྩ་བ་མ་འདྲ། ད་དེ་འདྲ་ཅིག་ནི་མི་ལོ་མང་པོ་ཅིག་གི་ནི་ཉམས་མྱོང་ཅིག་བསགས། སློབ་སྦྱོང་ཅིག་བྱས། དེ་འདྲ་ཅིག་མ་བཟོ་ན་ངོ་མ་ད་ཆེད་ལས་ཟེར་ན་ལས་ཀ་ཅི་དང་གང་ཡིན་ན་ཡང་གལ་སྲིད་ཁྱོད་ཀྱི་དཀའ་ལས་ཅིག་རྒྱབ་མེད་ན། དཀའ་བའི་ལས་ཤིག་མ་བརྒྱབ་ན་བདེ་མོའི་ཐང་ལ་སླེབས་མི་ཐུབ་ཟེར་ར། ངོ་མ་བ་མ་རག་རྒན་ལགས་དེ་རིང་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་ལྔ་པ་ནང་ཕེབས་པ་ཐུགས་རྗེ་ཆེ། ཨ་ཡ། ཨ་ནི་རྒན་ལགས་ཚེ་རིང་ནད་མེད། སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་གོ་རྒན། ལགས་སེ་ད་དེ་རིང་འདྲ་ཞིག་ནི་ང་ཚོས་ཡང་ཕྱི་མ་ལས་ཀྱི་འཇིང་གི་ཞིབ་འཇུག་པ་རྒན་བཟོད་པ་རྒྱལ་མཚན། དགའ་སྤྲོའི་གླིང་ཁ་སྐབས་ལྔ་པ་ནང་གདན་འདྲེན་ཞུས་ཡོད། ཨ་ནི་མི་མང་པོ་ཞིག་གིས་ཁོ་ལ་བྱམས་པའི་ཁ་བརྡ་ཟེར། ཁམས་པའི་བརྙན་འཕྲིན་ཁང་ལེ་ཚན་ཅིག་བལྟ་མྱོང་། ཨོ། ད་ནི་རྒན་བྱམས་པ་དང་། བྱམས་པའི་ཚ་བོ། ང་ཨ་ཁུ་རེད། ང་གཉིས་ཡིན་ས་ར་ང་ཨ་ཁུ་མ་ཡིན་ས་ར་འདྲ་རེད། ལགས་སེ་ལགས་སེ་རྒན། ངས་ཚང་ལ་ཨ་ན་ཚིག་ངོ་སྤྲོད་ཅིག་བཟོ་རོགས་སྤྲང་བོ་བཞག་ཡོད་འགྲོ། ཨེ་རང་ཉི་མ་ཟི་ལ་ཇི། ཨེ། འོ་ཡང་ཚོ་བ་ཕོ་ཚ་དེ། རང་ཉི་མ་ཟི། ཨེ་མ་རྩ་སྤྱི་བཏང་བོད་ཀྱི་མི་མང་ལ་རིགས་མང་པོ་ཡོད་རེད། རྣམ་པ། མི་མང་། རྣམ་པ་མང་པོ་མང་པོ་ཡོད་རེད། ལགས་སེ། དེ་ནས་འདི་སྣ་ལ་ཡོད་ཟི་དེ་ཁྱད་པར་ཅན་བཟོ་དགོས་རེད། མཚམས་ཚང་གི་ད་དེ་འདྲ་ཟིག་གི་སྣ་ཁ། རྔ་ཁུང་གི་ལ། རྔ་ཁུང་རེད། ལགས་སེ། ཨེ་རྒྱལ་པོ། ད་རྒྱལ་པོ་ཕལ་ཆེར་མང་ཆེ་གིས་བཙལ་མྱོང་རེད། རྒྱལ་པོ་ཟེར་རེད། སྣ་ལ་ལྡེ་བཅུ་མྱོང་བཞག་གི་རེད། ལྡེ་ནག་པོ། ལགས་སེ། དེ་གཙོ་བོ་ཡིན་སློབ་གསོ་གི་རྣམ་པ་ཡག་པོ་ཡོད་རེད། ལགས་སེ། མང་ཚོགས་ཡིན་ན་གཅིག་གིས་གཅིག་ལ་རོགས་པ་བྱེད། གཅིག་སེམས་གཅིག་མཐོང་ན་ཚེ་རྒྱལ་པོ་བཟང་འགྲོ་རེད། མ་མཐོང་ན་རྒྱལ་པོ་རེད་ཁ་ནས་སུས་འགྲོ་རེད། ཧ་གོ་འདུག་ལགས་སེ་ལགས་སེ་ལགས་སེ། ཨོ་ཡ། དེ་ནས་ཨེ་ཙི་ཐག་ཚོ་རེད་ད། ཐག་ཚོ་ཡི་གེ། ཡི་གེ་ཐག་ཚོ་བྲིས་དགོས་རེད། ཐག་འདྲ་འདྲ་ནས་ཐག་ཚོ་བྲིས་རེད། ཨེ་རྩེད་མོ་ད་ལྟ་སྐྱེ་མེད་རྩེད་མོ་བདེ་མོ་རེད། ཨ་ན་ལ་ནག་པོ་གཉིས། ཨ་ན་ནག་པོ་གཉིས། ཨ་ན་དཀར་པོ་གཉིས་ག་རེད་པ། ཙག་ཙག་ཟ་ཆོག་མ། ཨ་ཙི་འགྲོ་ས་མེད་ཟེར་ཙག་ལྕགས་ཚང་མ་ནི། འགྲོ་ས་མེད་ཟེར་རེད། ཨ་ཁོ་ཅི་ལ་དད། ཨ་ན་ཕ་ཨ་ནི་ཙག་ག་ཁོ་ཙག་འགྲོ་ས་མེད་ཟེར་རེད། ལམ་མེད་ཟེར་རེད་ཙག་ད། སུ་འཇོག་ཏུ་ལྟ་དགོས་ད་དེ། སུ་ལྕགས་ཐུབ་ཐུབ་སུ་ག་ལྟ་དགོས་ད། དགའ་རྒྱུ་རེད། དགའ་རྒྱུ་ཟེར་ར་དེ། དེ་དཀའ་ས་རེད་པ། ད་ཨེ་ཕོ་ད་དེ་དཀའ་དུ་ཟེར་ནས་མང་པོ་འགའ། ཨེ། ཐམ་འཕེན་ཟེར། མཐའ་འཕེན། མཐའ་འཕེན། མཐའ་འཛིན་འཕེན་གོ། དེ་ཅི་ཟེར་འཕེན་གོ། ཨོ་ལ། མཐའ་འཕེན་ཟེར་དེ་མཐའ་འཕེན་ཟེར་དེ། ལ་ལི་གི་རྩི་འཇུག་ཟེར་རེད། དཀྱིལ་འཁོར་ལ་རྩི་ཟེར་རེད་པ། ཨོ་རྩི་བཞག་ལེ། དེ་ཡིན་འདྲ་ཡིན་ན། ད་མིང་ཚིག་ཚང་མ་འབྲོག་པ་གི་མིང་ཚིག་རེད། འདི་ཡིན་ན་ར་གཉིས་བར་ལ་རྒྱུ་ཟེར་རེད། ཟོག་གཉིས་བར་ལ་གདོང་དེ་ར་ཆུ་བར་ལ་ར་གཉིས་རྒྱུ་ཟེར་རེད་པ། འདི་ཚོ་གདོང་། ཨོ་ལ་ཡང་འདི་ཡིན་ན་ཨ་ནི་རྩ་བ་གཉིས་གསུམ་བཞི་ཨ་ན་ལ་དཀར་པོ་ནག་པོ་ཁེ་མ་ཡོད་ན་གདོང་ཕུག་ཟེར་རེད། གདོང་ནང་ནས་ཕུག་འདྲ་རེད་པ། གདོང་ནང་ནས་ཕུག་ཨོ་ལ་ཡང་གདོང་ཕུག་ཟེར་རེད། དེ་འདྲ་རྩ་ཚིག་གི་རྩི་རྒྱུ་རེད། རྒན་གི་འདི་ཞིབ་འཇུག་བཟོ་ནས་ལོ་ག་ཚད་རེད་ཡོང་ཞིག་ག་གེ། ད་ད་ལོ་དེ་ལོ་12་འདྲ་རེད། 12་ལ་ད་ས་ཆ་མང་པོ་སོང་རེད། སྐད་ཆ་མང་པོ་དྲིས་ཡོད་རེད། དེ་ནས་ང་ཚོ་གི་འཇུག་ད་གཡུག་དང་ཡོད་ན་རྩེ་སོགས་དེ་འགྲིག་ལང་བསྡད་པ། དེ་ཚང་མ་སྐྱོན་བརྗོད་འདྲ་བྱས། དེ་ནས་འདྲ་གི་འཇུག་གི་ད་རྩེ་ཆས་མང་པོ་འདྲ་ལས་ས་ཆ་སོ་སོ་གཙང་སློབ་ཁྲིད་མང་པོ་བྱས་ཡོད་རེད། ཨོ་སློབ་མ་ཚོ་ས་ཨ་ངོ་མ་རྒན་འདི་རྩེད་མོ་རྩེ་ན་ཤི་བོ་རྩེ་རྒྱས་ས་ར། རྩེ་རྒྱུ་རེད། ཀླད་པ་སྐྲ་བོ་མགོ་ཟེར་རེད། མགོ་ཟེར་རེད། ད་ཨ་ཟི་ལ་མགོ་ཟེར་སོང་། ཀླད་པ་མགོ་ཟེར་ཟེར་ད་ང་དོ་མ་འདྲ་བོ། ཁྱོད་ན་ཕ་ཏན་ཁྱོད་ག་འདི་རྩེད་མོ་རྩེ་སོང་ད། ང་འདྲ་འདི་ནི་ཨེ་ཙིག་ཙ་ད། ཨ་འདི་སི་ལེ། རི་མོ་ཙ་གི་དེ་ཞི་རེད་གི། ཁྱོད། རི་མོ་ཕ་ཏན། ང་ད་ང་ཀླད་པ་ཚུར་བཞག་འདི་ཕ་ཆེ་ཕོ་ཡིན། ཕ་ཆེ་ཕོ་ཡིན། ད་ཅི་ཀླད་པ་སྐྲ་བོ། ད་རྒན་གི་རྒན་གོ་སུ་བཅར་འདྲི་ཟ་རྩེ་སེམས་དེ་ནི་རྩེ་ར། རེད་ཡང་། ད་ངས་ཚོ་ཨ། དེ་རིང་ངུ་སུ། སྤྱི་བཏང་བོད་འཇུག་འདྲ་ཡིན་ན་སྤྱི་མེད་གི། རྩེད་མོ་ཡག་པོ་ཡོད་རེད། ལགས་སོ། སྤོ་མ་ཐེངས་མ་རྩེ་གཉིས་རྩེབ་ཚར་འདི་ཡང་སྡེ་བ་གི། རྩེ་ས་རོགས་ཚར་རེད་པ་ཤེས་རེད། དེ་ནས་གཡས་ནས་གི། ཤ་བ། ཤ་བ་ཆེན་དེ་ཚོ་རེད། ད་ཡི་མོན་པ་གི་རིག་གནས་རེད་ལ། རེད། ད་དེ་འདྲ་ཡིན་ན། མོན་པ་འདྲ་ཡིན་ན་ཨོ་ཨ་ཡི་ཉི་མོན་པ་མྱོང་རེད་ལ། མྱོང་རེད་འོང་། ཨོ་གཉིས་ལ་ཨེ་རྩེ་འོང་། ལགས་སོ་མངོན་པ། ད་ངས་དེ་ཤ་བ་སར་དང་མོན་པ་སར་དེ་ ཨེ་ད་ག་ཚོད་ཅན་ན་སྡེ་བཞི་ཟེར་རེད། རྒྱལ་པོ་ཁེ་མ་དཀར་པོ་གཅིག་རྡོ་ནག་པོ་བཞི་རེད། ལགས་སོ། དེ་རྩེ་ངེས་གི་ཆུ་སོ་རྩེ། རྩེ་ཡ། ལགས་སེ་ལགས་སེ་ཀྱེ། རྩེ་བ་དེ་ནས་ དེ་ནས་འུ་གཉིས་ངེས་ས་ངེས་ཉན་དེ་རྩེ་མོ་རྩེ་འོང་ལེ། ཨ་རེད་འདྲ་ཆ། རེད་དེ་བས། རེད་དེ་ཡང་རང་ངེས་ཉན། ཡ་དེ་ནས་ད་ང་སུ་རྡོ། དེ་བཞི། པ་སངས་ཁྱོད་ན་སོང་ཁྱོད་ཉན་དེ་རྩེ་མོ། ཁྱོད་གཉིས་ཕུ་ན། ངེས་ཉན་ཡང་ན་ཡ་རེད། ཁྱོད་གཉིས་ཤ་བ་ཁྱི་དེ། རྒན་དེ་ཚོ་རྡོ་བཞག་གི་ལེ། རྡོ་ཧང་རྡོ་མ་རེད། རྡོ་ནི་བཅག་གི་རེད་ཡ། ཨ་ཡ། ཁྱོད་རྡོ་ནག་པོ་བཅག་ཧོ། ཨ་ཡ་རྡོ་ག་ལེ་ཙི་ཧང་། ཆུང་ཆུང་ཙི་ཧང་། འཛི་གི་འཇམ་མ་ཟ་ཙི་གོ། དེ་ཚེ་རུ་རྡོ་ཆི་ཡ་ག་ལེ་ཙི། ངེས་བཟང་བས། ཞུ་གི་ཐལ་བཟོ་ས་དེ་ད་རེད། རྡོ་དཀར་པོ་བཅག་གི་ཁེ་མ་ཟི་དཀར་པོ་ཁེ་མ་ཟི་གཉིས་བཟང་ག་ལེ་ཅི་མ་འདི་གཉིས་ནང་འཛུལ་ལ། ག་ལེ་ཙི་ཨོ་ཡ་ཧང་རེད་ད། ངས་ཁུར་ཉེ་སྤྲང་མོ་ད། ཨོ་ཡ་ད་རེད་ད། ཨོ་ཡ་ད་རེད་ད། གདོང་དེ་རེད་ཨ། གདོང་ད། ཁྱེད་ཉིད་ད་ས་རྡོ་ནག་པོ་བཞི། བཞི། གཉིས་ས་ཨ་ན་བཞི། དཀར་པོ་ཁེ་མ། དཀར་པོ་ཁེ་མ། ཨོ་ཡ། ཁྱེད་ཉིད་ད་ས་རྡོ་ནག་པོ་གཉིས། ཨ་ཡ་ངེད་གཉིས་ དཀར་པོ་རྩ། ད་དེ་ར་ཛི། ཡ་ཧ་ང་སུ་ད། ཁྱོད་གཉིས་དེ་རྩ་མོ་ཡིན་ས་རེད། ཕ་ད་ནི་ཁྱོད་གཉིས་དེ་རྩ་མ་ཟིན། ད་ངས་བཙོང་ཨ། ཡ་གི། ཡིན་འདྲ་ཅན་ཤ་ཆུ་འདི་ཚོ་རེད། ན་ལ། ཤ་བ་ཆུ་དེ་ཟེར། ཁྱེད་ནག་པོ་གཉིས་ཡོད་ལེ་རེད། ཁྱེད་ནག་པོ་གཉིས། འདི་དཀར་པོ་གཙོ་བོ་ལེ་རེད། འགྲོ་དུས། གམ་པ་གང་རེ་གང་རེ་ཡར་ནུས་ན་གམ་པ་གང་རེ་གང་རེ་ཚུར་ནུས་ན་གམ་པ་གང་རེ་གང་རེ་མི་འོ་མ་ཨ། དེ་ནས་ཁྱེད་ཉོ་དཔེ་འདྲ་ཆགས་ཨ་ན་མཐོང་ཚར་དུས་ད་ང་འགྲོ་རྒྱུ་མེད་བཟོ་ཆོག་མ་ཨ། མི་འདའ་མི་འདའ་ཡར་འགྲོ་དགོས་ལ། དེ་ཤ་ཨ་ནི་ཚུར་ར་འབུ་ནུས་ལ། ཤ་གོ་ཨ་ན་མཐོང་ཚར་དུས་ང་འགྲོ་ཆོག་མི་ད་བཟོ་བཟོ་ཆོག་མ་ཨ་ན་ལྕགས་ཚར་དུས་ཟ་ཚར་ལ། ཤ་ཤ་ཚར་ལ་བཟོ་མ་བཟོ། ཁྱེད་དེ་ཤ་ཟོས་སོང་ལ་རེད། ཨ་ནི་ཚུར་ཐག་ཨི་སྣེ་གཉིས་ནས་རྒྱག་ཐེ་ན་ཤ་དེ་ཁེ་ཚར་ལ་རེད། ནག་པོ་རེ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 ་ཨ་ཚད་འགྲོ་གམ་པ་རེ་རེ་ཨ་ནི་ཡར་ཚུར་འགྲོ་ཨ་ནི་གོ་གམ་པ་རེ་རེ་རེད། ཧ་གོ་དེ་བས། ལགས་སོ། ངེད་གཉིས་དེ། ཁྱེད་གཉིས་དེ་ད་རྩ་མོ་རེད། ཡོ། རྒྱལ་པོ་གཙོ་བོ་ལ་རེད་ཀྱང་ཁོ་ལ། དཀར་པོ། དཀར་པོ་རེད། འདི་བཞི་འོ་ལ་རེད། ཨོ་ཡ། དེ་ནས་ཨ་ཚ་ཕར་ཚུར་ནུས་རེད་པ། འདི་རྒྱལ་འདི་མེད་ན་རྒྱལ་པོ་ཟ་འདྲ་ཆོག་ལ་རེད་ལ་ཆུང་བ་པག་ཟ་ཚར། ཆུང་འདྲ་ལེ་ཨོ་ཡ། ད་ཁེ་ཚར་ལ་རེད། དེ་ནས་འདི་རྒྱལ་འདི་ཚོ་རྒྱལ་པོ་འགྲོ་ས་མེད་ཙ་ཨི་ན་ལ་བཀྱག་ནས་འགྲོ་རེད་པ། རེད་འོ། ཨ་ན་བཀྱག་ནས་འདྲ་ཨ་ན་བཀྱག་ནས་འདྲ་འགྲོ་འགི་ས་མེད་ཟེར་རེད་ཚར་དུས། རྒྱལ་པོ་ཕངས་ཚར། རྒྱལ་པོ་ཕངས་ཚར་ད་དེ་ཚོ་རྫོགས་ས་ད་ཁྱོད་ཚུར་སྡོད་ཧ་དེ་ནས། ཡ། ངས་ཉན་ན་བདེ་འོང་ལ་ཡ། དེ་ན་སྡོད། བུ་ཆུང་གཉིས་ན་ཡིན་ཕོ་གསར་གཉིས། ཕོ་གསར་བུ་ཆུང་རེད་མོ་ཕོ་གསར་གཉིས། བཟུང་མཛད། ཡ། བཟུང་བཟུང་རྡོ་ཧེ་རི་རྡོ་ཧེ་རི་ཡ། ཡ་ཁྱོད་གང་དགོས། ང་ད་དཀར་པོ་ཡིན་རེད། དཀར་པོ་ཡིན། དཀར་པོ་ཡིན་ནི་འདི་གཅིག་རེད། ཤ་བ་རེད་པ། ཤ། ཨ་ལེ། དེ་ནི་ང་ཤ་ཆུ་ནག་པོ་གཉིས་བསྡད་པ་ད། ཁྱོད་ཁྱོད་རེད་ཁྱོད་ནག་པོ་གཉིས་དེ་རེད། ཡ་ཡ་ཡ། ཡ་དཀར་པོ་མགོ་མ་འགྲོ་གི་རེད། ཡ། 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 ཡ་ད་ཅི་བཟོ་དེ་ནི། ཚ་པོ་རེད་རེད་ད། ཚ་པོ་རང་མགོ་ཟེར་རེད་གོ། ཚ་པོ་དེ་ཅིག་བསམ་བློ་གཏོང་དགོས་ཤི་ད་རེས་བསམ་བློ་གཏོང་མྱོང་དེ་བསམ་བློ་གཏོང་དགོས་རེད་མེད། ང་ཚ་ཨིན་ངོ་ཕར་འགྲོ་ཧ་ཅི་ད་ཁུ། ཚུར་ལ་ཚུར་འགྲོ་ན་ད་ད་འདྲི། ཨ་འདྲ་ཟེར། ཡ་ད་ཤི་ཉག་ཟེར་དེ་འོང་ངེ། དེ་རང་། ཡ་ད། ཨ་འདྲ་ཟེར་ང་ཡ་སོང་གང་ཟེར། དེ་ངས་ཡང་ཡང་དེ་ཡིན་ད་ཤེ། ཙན་ནི་བ་ཕ་ན་འདྲ་རེད་པས་ང་། འོང་ཆུ་ཚོད། ཚུ་དེ་ཡིན་རེད། ཚུ་དེ་ཡིན་རེད། ག་རེ་དེ་དེ་རེད། དེ་སྤྲང་མོ་རུ་ཆོ། ད་ལ་དེ། སང་ལ་གཏོང་འདུག་གི་སང་ག་ཡ། སྤྲང་མོ་གཏོང་དགོས་སང་ལ། རྩ་མོ་མ་ཟི་རེད་ད་སང་རྩ་མོ་མ་ཟི་རེད། ད་ལོ་ལྗོངས་ཡི་རྩ་མོ་རེད་ད་མེ། ཤི་ཟུ་ཅི་དེ་དཀའ་མོ་རེད་ད། ཁེ་དགོན་ད་ནི་ལྷག་དཀའ་འདུག་ད་འདྲེ་ཧ་ཆེ་དེ། འོང་ཚུལ་མ་སོང་རོགས་སོར་ཐིབ་པ། སང་ད་ཡ་ཅང་ཡ་ཚི་སང་ང་ཡ་ཅང་ནས་ཚི་ཤི་ཚི་རེ་ཚེ་ཧ་ཚི། ཨེ་ཕ་སང་དེ་འདྲ་རེད་ཁོ། ཤག་ཡ་གམ་པ་གང་རེ་འདྲ་ཡོང་དུས་ཁྱེད་ཝའོ་ཟེར་ཟོ་རེད་པ། རེད། ཤག་ཚོད་ཨ་ཙི་རེ་རེ་ལྡང་དུས་ཁྱེད་ཚི་ཅི་རྒྱག་རེད་པ། རེད། དེ་ཁོ་དེ་སྲོག་ཆགས་ཀྱི་རང་གཤིས་དེ་ཡི་མགྱོགས་ནང་ལ་འུ་ལི་རེད། དེ་ནང་ལྟ་རེད་ཁོ། ཡིན་སྐ། རེད། དེ་ནི་ངའི་ཕོ་ཉ་རྒྱག་གི་མི་ལེ་ཡོང་རེད། རེད། ཡ། ཡ་ད་ང་ཕོ་ཙི་འགྲོ་འགྲོ་དེ་ནི། ཡ། ཨ་ཙ་དེ་གྲངས་ཚིག་ཚང་ངོ་། དེ་ངའི་ཤི་རྒྱག་ཡོད་དེ་རེད་མི་ཤེས། ཁྱོད་གཉིས་ཆ་རེད་ཁྱོད། རེད་དེ་སྐུ་ད་ཡང་ང་ཚི་ཚི་ཤི་མ་ཙེ་རང་ཙེ། ཚུར་གདོང་འོང་དུས། ད་ནི་ཡར་རྒྱུ་ཉག་ཡིན་ན། དེ་ནི། གདོང་རེད། གདོང་རེད་ཟེར་རེད། གདོང་རེད་ཟེར་རེད། ཟེར་འདི་ད་ཚུར་མ་འགྲོ་རེད། ད་འོང་ངེ་ཡོ། ད་བར་གདོང་རེད་དེ་ལས། བ་ཟེར་རེད། གདོང་མི་འདུག་དེ། དེ་འདྲ་རེད། ཡ་ད། མགོ་བཏགས་ནས། མགོ་བཏགས་ལེ་ཡང་ཟེར་ནས། ད་བསམ་ནོ་གཉིས་ཕངས་སྟེ་དེ་ནི་གོ་སྐབས་མི་དར་ད། མི་དར་ད། ཡ། བཟང་བཟང་ངེད་གཉིས་བཟང་བཟང་ཐག་བཟང་བཟང་། ཨོ་ཡ། ཁྱོད་ཁེ་ཡོད་ལེ་རེད་ཁྱོད་གདམ་ཆོག་ཁོ་ཐ་ལེ། ཁོང་གོ་ཁྱོད། ཡ་ང་བདེ་ཡིན། ཁྱོད་རྒྱལ་པོ་ཡིན་རེད། དེ་ང་རྒྱལ་པོ་ཡིན། ཡིན། ཡ་དེ་ནས་རྒྱལ་པོ་མགོ་མ་འགྲོ་གི་རེད། འགྲོ་གི་རེད། དེ་ནས་ང་ན་ཡ། ཨ་ན། འགྲོ་མི་འགྲོ་ད་ཚེ་ཆོག་མ་གོ། ཡ་ཡ་ཡ། ཡ་ད་ང་ན་འགྲོ་གོ། ཡ། ཡ་དེ་འདྲའི་ཚེ་ཚོད་དུ་དེ་ནས་ང་ན་ཚུར་འགྲོ་གོ། འདྲ་ཆ་ད། དེ་འདྲའི་མ་བྱིན། དེ་འདྲའི་མ་བྱིན་ན་དཀའ་མོ་རེད། ཧ་ད་དུ་རྩ་དེ་འཛིན་ལ་ཡ་དཀའ་མོ་རེད་ད་མགོ་ཟེར་རེད་ད་གར། དེ་ནས་ང་ད་ཨ་ན་འགྲོ་ཕུ་ས་མ་ད་ཨ་ན་འགྲོ་ཚ་ཚ་ཟབ་ད། ཡ་སོང་འགྲོ། ཨ་ན་འགྲོ་གི། འདྲ་ཆོག་ད་ང་དེ་ནས་ཨ་ན་ཚུར་འགྲོ་མ་འགྲོ་རང་འགྲོ་རེད་དེ། ད་དེ་ན་མ་འགྲོ་རང་འགྲོ་རེད་དེ། ང་ཁྱོད་རྒྱུད་དེ་བཙན་བ་རྒྱལ་པོ། ད་ང་ཨའི། རྒྱལ་པོ་མཐའ་རིང་མཐའ་རིང་བྲིས་ཤོག་ཨ། ད་ཨ་ན་ཚུར། རྒྱལ་པོ་ཤེར་བྲིས་ཉི་མ་དེ་བ་རྒན་རེད་ད། གྲུབ་མ་རྫི། རྒྱལ་པོ་དཔའ་ཆེ་རེད། རྒྱལ་པོ་དཔའ་རེད་དེ་རྒྱལ་པོ་རེད་དེ། རྒྱལ་པོ་དཔའ་འུ་གུ་རེ་ཡིན་ད་མེད་ད། ག་ན་ག་ན་ག་ན་ད་ན་རྒྱུག་གི་ལེ། ད་ང་ཨ་ན་ཡ་རྒྱ་འགྲོ། ཁྱེད་གང་མ་འདྲི་རེད་འདུག་ཤི་ད་གོ། འོ་རེད། ཟླ་འོང་ས། ཡ་ད་ནང་ངམ་སུ་ལྷག་འགྲོ་ས་མ་རེད་འདི། ཆེ། ད་ངེད་གཉིས་ནང་ཕུ་གི་དགའ་ས་ད། ཡེ་སྤྱི་གཏོང་མ་རེད་རྩེད་མོ་ཡིན་འགྲིག་བའང་རེད་གོ། འཇོག་དགོས་རེད་ཟེར་རེད། ད་དེ་དེ་ན་ཡག་ཚེ། དེ་ནས་ཕ་ཨ་ན་རྒྱང་འགྲོ་ཡ། དེ་ག་དེ། སང་ཉིན་སུ་ལྷག་འགྲོ་ས་རེད་འོང་གི། ལྷ་མ། ཡ་ཨ་ན་ག། ཇེ་མགྱོགས་ཇེ་མགྱོགས་འགྲོ་གི་རེད་ཁྱེད་གཉིས་སླེབས་པ། ཡ། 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 ད་ཨ་ན་ཕ་རྒྱང་འགྲོ། ཁོ་འཇོག་ཡི་གེ་ནང་ལ་དེ་དུས་ཚོད་ཐུང་ཐུང་ནང་ནས་ཆེས་མགྱོགས། ཡ་ཨ་ན་རྒྱང་འགྲོ། བསམ་བློ་དེ་རེད་ཟེར། ན་ཟེར་གི། ད་གེ་ངེད་གཉིས་སྐོར་ར་ཅུང་ཅུང་རྒྱ་ལྷག་འགྲོ་ས། ཁ་སྐོར་ར་ཅུང་ཅུང་ སྤྱི་གཏོང་ད་བ་ཡ། ཨེ་འཇོག་ཡི་ཟོ་རེད་པ། རེད་ཡོང་། ཚེ་གི་ཁོ་ཨེ་ཁོ་འཇོག་ཡི་ཧ་ཅང་རྩ་མོ་རེད། དེ་གི་སྦྱོང་བརྡར་ཚེ་རེད་པ་ལས། ར་སེ། སྲིད་པ། ད་དུས་ཚོད་ཐུང་ཐུང་གི་ནང་ནས་ཆེས་ཡང་དག་པའི་བསམ་བློ་འཛུགས་དགོས་རེད། དེ་ཡིན་ད་མིན་ད་མགྱོགས་ཀྱང་འགྲོ་ཐུབ་དགོས་ལེ་རེད། དེ་ནས་འགྲོ་འོང་དུས་ད་ཤི་ནི་རེད། ལགས་སེ། དེ་མིན་ངས་བསམ་བློ་གཏོང་དུས་ ང་རྒྱལ་པོ་ཡ་ད། རྩེད་མོ་རྩེད་མོ་ནང་ནས་འཛུགས་དགོས་བསམ་བློ་གཏོང་ཁྱེད་མགྱོགས་ཀྱི་ཨ། ཡ། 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 ད་མ་རྩ་སོགས་ལ་མ་གཏོང་འགྲོ་བ་གི། ད་མ་རྩ་ སོགས་གཏོང་དགོས་རང་ཨ་ལ་ནི། མགྱོགས་དགོས་རེད། གཉེན་མགྱོགས་དགོས་བསམ་བློ་གཏིང་འདི་ཞིག་དེ་སློབ་སྦྱོང་བྱེད་ཀྱི་རེད། ད་ད་མི་འགྲོ་ཞིག་མ་ཐེབས་པ་ཨེ་འདྲ་གྱི་ནི་ཨེ་ཟེར་གི་ད་ཁེ་དེ་རེད། ད་ཅི་ཚ་རེད། འགྲོ་ཚ་ལེ། འགྲོ་ཚ་ལེ་ཕ་ཚ། ཡ་ཡ། འུ་ལེ་རེད། འུ་རྒྱ་ག་རྒྱ་བ་ལེ་རེད། ཁེ་ཕ་འཛིན་ལེ་རེད། ཡ། ཡ། ཡིན་ཁོ་ཡིན་ཁོ་ཡ། ཡིན་ཁོ། ང་རྩེ་ས་ཤོག་ད་ང་ཨ་ནི་ཕར་མཆོང་ཤོག་མ། གང་ཆེ་འདི་དཀར་པོ་མཆོང་དགོས། རྒྱལ་པོ་ས་ཆོག་ལ་ཡོད་དེ། འདི་རྒྱལ་པོ་སུ་ཆོག་མ་རེད་ལ། ཨོ་ལ། དེ་ཐུང་ཐུང་ནང་། དེ་ང་སང་ལོ་ཅ་མ་དེ་འདྲ་ཟ་ས་གི་ལ། ཁྱོད་ཛོ་རེ་ཛོ་རེ་ཡེ། འཇོག་ཡེ་ཆེན་པོ་མ་རེད་དོ་ཆུང་ཆུང་རེད། དེ་ཚོ་ཐུང་ཐུང་ནང་ནས་ཕྱི་ཡོང་ད་པིག་སང་ལོ་དེ། འཇོག་གི་ལ་འཇོག་གི་ལ་རེད་གོང་། ཀླད་པ་དེ་ཁྱོད་ཚོ་སྲིད་པ་གི་ཀླད་པ་ད་བློ་སྒོ་ཤེས་ཟེར་རེད། བློ་སྒོ་ཟེར་གི་རེད་གོང་འཇོག་ཅི་འཇོག་ཅི་ཟེར་ཐ། ཡེ་རྩེ་སང་དེ་བསམ་པོ་དེ། ཁོ་ཁྱོད་ཚོ་ར་ལོ་ཆུང་ཆུང་སུ་ཀླད་པ་རེད། དེ་ནི་ངས་ཆེ་གི་ཆེ་ལ་ཡེ། བསམ་བློ་ཅི་ཅོ་གཏོང་དེ་ནི་གཏོང་གི་རེད། ལོ་ཆུང་སུ་ཆུང་སུ་ཕན་པ་གཏོང་ ལ་ཟེར་གི་ངོ་མ། ད་གི་སྤྲང་བོ་འཇོག་གི་ཤིང་ག་ལ་བསམ་བློ་གཏོང་མ་རྩ་ཡེ་འགྲོ་རྣམ་པ་མང་པོ་རེད། འདི་མང་ག་མང་ག་རེད། མི་དཔེ་འདྲ་ཆ་ག་ཚོད་ཀྱི་ནི་ལོ་ས་ཁེ་དེ་ས་པང་ད་ཆ་སོ། ས་ཁེ་དེ། ད་ང་ཕང་ཞིག་ད། ལ། ཁྱོད་སུ་ས་ཁེ་དེ། ཁྱོད་སུ་ས་ཁེ། ད་ང་གི་འདྲ་རེད། ཕང་ས་ས་གི་དེ་དང་འདོག་ལ། ཨ་ཙི་ངོ་མ་ཟི་ད། ངས་ཕང་དེ། ཕང་དེ་ཕང་སང་དང་ནི་སང་ཕང་ཁེ་ནི་ཨ་ན་འདི་ད། ཅི་ལྟར་ན་ཅི་ལྟར་ན་ཅི་ཕང་། ཅི་རེད་དེ་གོ་ཅི་མ་ལས་སོང་དེ་རེད། དེ་ད་ཅི་ཟེར་ས་ནས་ཉན་ཡིན་ཚ་དེ། ས་ནས་ཉན་ཡིན་ག་ཡིན་ད་རང་འགྲོ་ངས་ནི་ཁྱེད་ཀྱི་ཡག་ལ་ཡིན་ར་ག་ལེ་ཨ་ཙི། ཙི་གི་གུ་གུ་ཙི་ག་འདྲ། ངས་ནི་ཅི་ས་ཚ། གུ་གུ་ཙི། གུ་གུ་ང་ཅི་ཨ་ཁུ་ང་ཅི་དེ། ཁོ་ཨ་ན་བཞག་ཚ་དེ་ངས་ཨ་ན་ཕ་ཨ་འདྲ་ཕ་ཡ་ས་ག་ལེ། རེད། ང་ཚོ་མཚོ་སྔོན་གི་མཚམས་ཚོང་གི་འཇོག་ནི་རྩིས་འཇུག་རེད། ང་ཚོ་སི་ཁྲོན་ཤོག་ནས་མཚམས་ཚོང་འདྲ་ཡིན་ན་འཇུག་ད་ལྟ་གདོང་འཇུག་རྗེས་འཇུག་ཟེར་སྒམ་རྒྱག་དེ་དེ་རེད། ལྷ་ས་གི་ཐོག་ནས་མི་མང་ཟེར་རྩི་རྒྱུ་རེད། དེ་རེད། དེ་ནས་རྒྱལ་པོ་གི་རྩིས་སྤྲོད་རེད། དེ་ནས་ལ་ལ་ལ་རྫོགས་དགོས་ཚེ་རྒྱལ་ཁབ་མཚོ་གི་རྣམ་པ་བ་ཟིན། ལ་ལ་རྫོགས་དགོས་ཚེ་རྒྱལ་ནི་ཅི་ཟེར་གོ་ང་ཚོ་གི་རྣམ་པ་མང་པོ་ཡོད་རེད། ལ་ལ་རྫོགས་དགོས་ཚེ་རྒྱལ་སློབ་སྦྱོང་གི་རྣམ་པ་ཡོད་རེད། ལ་ལ་རྩིས། ཨང་གི་ཨ་ནི་རྩིས་རྒྱག་ཨང་ལ་ང་མ་ཕང་ཚེ་རྩ་བ་རེད། དེ་འདྲ་15་15་རེ་བཞག་རེད། སྤོ་མ་རེ་རེ་སང་རེ་ལས་ཚེ་ད་ལྟ་ལྷག་ད་མ་ད་ད་ད་ནི་རྩིས་སྤྲོད་ཅི་ཅང་ཁོ་ཚེ། དེ་འོ་རེད། མི་རིགས་སོ་སོ་གི་སྲིད་པ་ལ་སློབ་གསོ་གཏོང་བྱེད་ཀྱི་རྣམ་པ་མང་པོ་ཡོད་རེད། བློ་སྒོ་འབྱེད་བྱེད་ཀྱི་འདུག་གི་ཐབས་ལམ་མང་པོ་ཡོད་རེད་ལ། རྩེད་མོ་གང་རེད། ཆུང་དུས་ནས་འགྲོ་རྩེ་ནི་སྤྲང་པོ་ཕན་པ་ད་འོ་རེད་ཨང་། དགེ་ད་ངོ་མ་དགེ་ད་ལྟ་གསུངས་པ་ནང་བཞིན། འཇིག་ཅིག་ཡིན་ན་ཡང་ང་ཚོའི་འཚོ་བ་དང་འབྲེལ་བ་དམ་པོ་ཡོད་ཟེར་ལེ། རྔན་པ་ཟེར་རེད། ཞིང་པ་ཟེར་རྒྱུ་འདྲ་གི་དེ་འདྲ་རེད་གི་ཟེར། ད་དགེ་དེང་རྒྱུ་ཨ་འདྲ་ཅིག་ཁ་འགྲོ་འདི་གི་ནང་རྒྱུ་སྒོ་ཚ་མོ་གི་གོ། ཁ་ཤས་ཁ་འགྲོ་གི་ན། སྤྱིར་བཏང་འདྲ་ཡིན་ན་བོད་མི་གི་འཇུག་དེ་ལ་ད་ཁྱད་ཆོས་ཡག་པོ་རེད། དཔེ་འདྲ་ཅིག་རྡོ་འདྲ་ཅིག་དཀར་པོ་ནག་པོ་རེད་ལ། རེད། ད་གང་ས་གང་དུ་རེད། ཁྱོད་རྡོ་དཀར་པོ་ནག་ལྕགས་ཚ་དུ་རེད་ལ། དེ་ནས་རྡོ་འདྲ་ཁ་རོག་རྡོ་ལེབ་བརྡར་བ། དེ་ཐོག་ལ་ཁྱོད་འཇུག་དེ་ཐུག་དེ་ཀླད་པ་ནང་རེད་ལ། དེ་འདྲའི་ཚེ་ལམ་ཁ་ནས་བྲིས་ཡ། དེ་ནས་ནམ་རྒྱུན་རྩེ་དུ་རེད། དེ་ནས་སྤྱིར་བཏང་གི་དངོས་སུ་ད་ན་ནང་འདྲ་ཡིན་ནང་འདྲ་ནི་འདི་ཡེ་ལས་ཡོད་རེད། འདི་རྩེ་ཚང་མ་ཆ་ཚང་དུ་རེད། དེ་ནང་ལ་རྩེད་མོ་རྩེ་ཟིག་མཁས་པའི་སྡེ་གི་དགུ། རྒྱལ་པོ། ཨ་འདྲ་ཙེ་ཡིན། དེ་ནང་འདི་ད་དམ་སོང་གི་དམ་སོང་གི་ཚོང་ཆེན་འདྲ་ཟེར་ཡ། ངོ་མ་ཡིན་ད་དགོས་མ་རེད། ངོ་མ་ཡིན་ད་ཁྱོད་ས་བདེ་མོ་མ་ཟིག་ཐོག་ལ་རི་མོ་བྲིས་རྩེ་ཆོག་རེད། རྡོ་ཡོད་ན་རྡོ་ཐོག་ལ་བྲིས་རྩེ། ཤིང་ཡོད་ན་ཤིང་གི་ཐོག་གང་ས་གང་དུ་དེ། དེ་བོད་འཇུག་ད་ཁོ་ཅི་ཟེར་རེད། སྟབས་བདེ་རང་བཞིན། ག་ན་རྩེ་ནོ་དེ་ནི་རྩེ་གོ་ཆོག་བོད་འཇུག་གི་ཆེས་ཡ་མཚན་ཅན་གྱི་ཁྱད་ཆོས་གང་རེ་རེད་ཟེར་ན། དེ་ཐེངས་གཉིས་དང་གསུམ་གཞན་པ་གི་རྩེ་ས་རུབ་སོང་ན་ཅིག་བལྟས་བསྡད་ན་རྒྱལ་ཁ་རྒྱལ་ཁ་གོ་རེད། ཙམ་མོ་ཙམ་མོ་རེད། ངོ་མ་ཅན་གི་རེད་གི་ད་ང་ཚོ། ཡ་མཚན་ཅན་རེད་འདི། ཕ་མེས་ཡང་མེས་གི་མ་བཞག་ཡོང་རྒྱུ་གི་རིག་གནས་འདི་ཚོ་འདྲ་ཅིག་ནི་ངོ་མ། ཕ་བལྟས་ན་ནི་དོ་བདེ་མོ་ཡིན་ན་ཡང་དེའི་ནང་ལ་ཤེས་བྱ་གཏིང་ཟབ་པོ་ཡོད་པ་དེ་ངོ་མ་ཤེས་མ་དགོས་པ་ཅིག་རེད་གི། ཨ་ནི་ང་ཚོ་དེ་རིང་ཡོད་ན་ཡིན་ནའང་འཇིན་རྒྱ་ཟེར་ནས་ཚང་མ་གི་ཨ་ད་རྩེད་མོ་རྩེ་ཤེས་རེད་བསམ་རེད་དེ། རྩེད་མོ་གི་ཞོར་དུ་ན་ངོ་མ་ཀླད་པ་མང་པོ་ཅིག་དཀྲུག་གི་ཐུག་ད་འགྲོ་ལུགས་འགྲོ་སྟངས། ཁྱོད་ཤ་གི་ཤ་བ་ཡིན་ན་བྲིས་གི་ར། ད་ཡང་ཤེས་ར། ད་ངོ་མ་དེ་ཚང་གི་རིག་གནས་དེ་ཚང་ཡིན་ན་རྩེད་མོ་གི་ཞོར་དུ་རང་གི་ཀླད་པའོ་སྦྱོང་བརྡར་གཏོང་། སེམས་པའོ་སྤྲོ། དགའ་དགའ་སྤྲོ་སྤྲོ་བྱས་ནས་སློབ་སྦྱོང་བྱས་ནས་ཡག་མོ་ཕང་ཚ་ཤེས་ར། སེམས་པ་སྤྲོ་ཡི་ཅི་མ་ད། ཚེ་ད། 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 ད་ཚོང་པ། ར་ད་སོ། ད་ད་ཟི་པ་མ་ཡ་ཟི་ང་ཤེས་ང་ཤེས་ཚེ་ང་ཤེས་ང་ཤེས་ཚེ། ད་ཡིན་ན་ངའི་གི་ང་རང་གི་བུ་རྒྱུད་སོ་ལ་ཡིན་ད་མིན་ད་ངའི་མཉམ་དུ་རྩེད་མོ་རྩེ་ཆེ། ཡ་ད་ནི་ཨ་འདི་ཆུར་སྤྲད། ད་དེ་ལ་ཅི་ཡང་མེད། དགེ་རྩེ་ཆུ་བ། སྤྲད་ཆོག་རེད། སྤྲད་ཅི་རེད། ལགས་སེ་ལགས་སེ་ལགས་སེ། ད་དེ་རིང་འུ་ཚོ་རྩེད་མོ་རྩེ་མཚམས་འདི་ནས་བཞག་ར། རེད། གླིང་ཀ་གླིང་ཀ་ཟེར་རེད། ཚང་མ་མཉམ་པོ་འདུག་སྤང་འདི་ནས་ཤི་བོག་ཏུ། སྟག་གཟིག་ཐང་ཟེར་ལེ་རེད་ཟེར་གོ། སེང་འབྲུག་ཐང་། སེང་འབྲུག་ཐང་། ངས་ཅི་ཟེར་ལེ་རེད་གོ། སྟག་གཟིག་ཐང་། སེང་འབྲུག་ཐང་ཟེར་ར། སེང་འབྲུག་ཐང་ནས་ཚང་མ་ཤི་བོག་ཟ་འདུག་གླིང་ཀ་ཤི་བོག་ཅིག་གཏོང་ར། རེད་རེད་རེད། ལགས་སེ། ཡ་ཡ། ཡ། ཡ། ད་ནི་ཤང་ནི་བདེ་སྐྱིད་ཚེ་རིང་ལ་ཅི་ལེན་ཅི་ར། ལ། ལ། དགའ་བསུ་གུ་རུ། ངེད་ཀྱི་གདོང་ལེན་ཡག་པོ་ཟི། དེ་ཉི་མ་ངོ་སུ་ཆ་ལ་གདོང་དེ་ནང་ཟེར་རུ་ཟེར་ཏེ། དེ་ཙི་ལེན་ཡག་ནི་ལེན་ཨེ་ཤི་ད་ངས། ཁྱེད་རྣམ་པ་གདོང་ལེན་གཙོ་བོ་འདྲ་རེད་ད་རོ་ཆི་གི། དེ་རིང་རོ་ཆི་གི་རང་དེ་ཡོད་རོ་ཆ་ཅི་ཡག་ཞུ་ལ། རེད་ཤེ། རེད་འགའ་ལ། ཉེ་ས་མོ་རེད་ཅི་འདྲ་གུ་སི་ད་ཆུ་སྟུ་ཧ། ཨོ་པ་ས་ཆང་། ཆང་གོ། ཨ་ཙི། ངེད་ཚོ་ཆང་མོ་ཡོད་རེད། ཨ་བོ་གཏོང་རེད་ག། ཀ་རེ་རུ་གཏོང་འདི་འགྲོ་ལུ་ཚེ་སེམས་ཡིན་ནི། ཀ་རེ་བུ་གཏོང་འདི་མ་ལུ་སེམས་པ་ཡིན་ནི། ཀ་རེ་བུ་གཏོང་ནི་གྲུབ་པའི་ལུ་ཆུང་འདི། དྲིན་ཆེན་ཕ་མ་འབུལ་བའི་མཆོད་པ་ཡིན་ནི། ཀ་རེ་བུ་གཏོང་ལས་གྲུབ་པའི་ལུ་ཆུང་འདི། དྲིན་ཆེན་ཕ་མ་འབུལ་བའི་མཆོད་པ་ཡིན་ནི། ཆང་བུ་ད། ད་གྲོགས་པོ་རྣམ་པ་རེད་ད། ད་ཟེར་མྱོང་བའི་གོ་ཤི་མི་ཚང་མ། མ་རེད་བུ་ཁྲ་འདི་གྲོགས་པོ་བརྩེ་སེམས་ཡིན། མ་རེད་བུ་ཁྲ་འདི་འགྱུ་མི་དམ་བཅའ་ཡིན། མ་རེད་བུ་ཁྲ་འདི་གྲུབ་པའི་ལུ་ཆུང་འདི། སྙིང་གི་གྲོགས་པོ་འབུལ་བའི་མཆོད་པ་ཡིན། མ་རེད་བུ་ཁྲ་ལས་གྲུབ་པའི་ལུ་ཆུང་འདི། སྙིང་གི་གྲོགས་པོ་འབུལ་བའི་མཆོད་པ་ཡིན། སྙིང་གི་གྲོགས་པོ་འབུལ་བའི་མཆོད་པ་ཡིན། བཀའ་དྲིན་ཆེ། ད་ངན་ཟ་ཚེ་རིང་ཡོང་ག་ལན་རེ་ལན་རེ་ཡོང་། ཡ་ངའི་མགོ་མ་ངེས་སུ་འདོང་ཨ། སོ་ཡེ་ངའི་རི་ལུང་པའི་ཕུ་ན་ཆ་མ་ཆ་མ་སེ་པོ་འབའ་སོང་། ཆུ་མོ་སེར་པོ་ཁ་ལ་སེ་ཡ་ཇ་ཆུ་བ་ཡོ་རོ། སེ་ཡ་ཇ་ཆུ་སོང་གི་སེ་ཇ་ཏི་བ་ད་སོ་རོ། སོ་ཡེ་ངའི་རི་ལུང་པའི་ཕུ་ལ། ཆ་མ་ཆ་མ་ཁ་བ་འབའ་སོང་། ཆ་མ་ཁ་བའི་ཁ་ལ་ང་ཡ་ཇ་ཆུ་བ་ཡོ་རོ། ང་ཡ་ཇ་ཆུ་སོང་གི་ང་ཇ་ཏི་པ་ད་སོ་རོ། སོ་ཡེ་ངའི་རི་ལུང་པའི་ཕུ་ན་ཆ་མ་ཆ་མ་ཀ་པོ་མ་སོང་། ཆུ་མོ་ཁ་པོ་ཁ་ལ་ལོ་ཡ་ཇ་ཆུ་འབའ་ཡོ་རོ། ལོ་ཡ་ཇ་ཆུ་སོང་གི་ལོ་གི་ཏི་པ་ད་སོ་རོ། ལོ་གི་ཏི་པ་ད་སོ་རོ། བཀྲ་ཤིས་བདེ་ལེགས། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ཨ་ཡོ། ད་ང་ཚོ་གསེར་ཞྭ་ར་དངུལ་ཞྭ་དུང་ཞྭ་ཚང་མ་པ་ཚ་ལ་ར། གསེར་ཞྭ་དངུལ་ཞྭ་དུང་ཞྭ་གི་ཉམས་འགྱུར་དེ་ཅི་འདྲ་ཡོད་རྒྱུ་རེད་ཟེར་ན་ང་ཚོ་དཔའ་བོ་པ་ས་ལྟ་གི་ལེ་ད། རེད། ད་ཁོ་ལ་རེད། ད་མགོ་མ་གསེར་ཞྭ་དེ་ནས་ ཉམས་འགྱུར་ཅིག་ཕི་རྒྱུ་ལ་ར། གསེར་ཞྭ་དངུལ་ཞྭ་དུང་ཞྭ། ལགས་སེ། ཞྭ་ཁུ་ཡིན་ན་ཁྱོད་རང་ཁྲག་ཅིག་ཆུ་ཀུ་ཀུ། ད་སྒྲ་སྙན་མི་ཚེ་དེ་ཡིན་པ་སྤང་རྒྱུ་མེད་དོ་དེ་དགའ་དེ། ཨ་དེ། དེ་གི་ངེད་མོ། བྲོ་ད་དེ་རིང་ནས་ནི་ངེད་མོ་རྒྱ་བྲོ་སི་ཁྲོང་། ལགས་སེ། ཆ་ལ། དེ་དུ་ང་ཚོ་བོད་ཀྱི་སྒྲ་སྙན་ཆ་ལ། ལགས་སེ། ཙེ་ཙེ་ཡོང་། མཚམས་མཚམས། ཡེ་ཡེ། དེ་ཕི་རི་སི་ཊའིལ་ཡོང་ཤི་མ་ད་རང་དྲན། རྒྱ་བོད་ཟུང་འབྲེལ་ཡག་མོ་བཟོ་རྒྱུ་ཡིན་པ་རེད། ཨོ་ཡ། ཡོ་ཡོ། བོད་པའི་བདེ་སྐྱིད་ལྡན་ས་འདི་སྤང་གི་མེ་ཏོག་ལ་ཡེ། ཨ་རོ་དེ་དྲང་པོ། སོ་སོ། ཡ་ད་ང་སྐོར་དུ་ཆང་ཡོད་པ། ཆང་ཡོད་པ། ད་གྲོང་ཆང་རྒྱུ་མེད་པ། ཨ་གི་པེ་སི་ཆང་ཞེ་དྲག་ཨ་ཆང་། ད་ཁྱེད་རྣམ་པ་ཡང་སྤྱང་ཀི་བརྗོད་སོང་ངོ་སྤྱང་ཀི། རེད། ད་ཡང་སྤྱང་ཀི། སྤྱང་ཀི། ཆང་གོ་རེད་གི་ཆང་གོ་དེ་ག་ཚང་མ་ཆང་ཆུ་རེ་རེ་ཨ་ཆང་ཁུ་གོ། དེ་ཧོ། སོ་སོ། ལགས་སེ་ལགས་སེ། ད་དགའ་སྤྲོའི་གླིང་ག་སྐབས་ལྔ་པ་ང་ཚོས་དེ་རིང་སེང་འབྲུག་ཐང་ནས་གླུ་ལེན་བྲོ་འཁྲབ། སེམས་སྤྲོ་ཆེ་ནི་ཁྱོད་ཚོ་གླུ་ལེན་དེར་ཁོ་ཚོ་སྐོར་ར་གཉིས་གསུམ་ཟེར་གྱི་ཕར་འཆང་ཚར་དེ་ལས། དེ་འདི་ད་ང་ཚོའི་སྐུ་མགྲོན་ཡང་ཇེ་མང་ནས་ཇེ་མང་རེད། ད་དགའ་སྤྲོའི་གླིང་ག་ཟེར་གྱི་དེ་འདྲ་ཞིག་ནི་ངོ་མ་ཚང་མ་གི་དགའ་དགའ་སྤྲོ་སྤྲོ་བྱས་ནས་གླིང་ག་གཏོང་། ཨ་ནི་ས་གནས་ཀྱི་ཡུལ་སྲོལ་གོམས་གཤིས་རིག་གནས་ལོ་རྒྱུས་ཚང་མ་ལ་རྒྱུས་ལོན་བྱས། ད་གླིང་ག་དཔེ་མ་སྲིད་པ་སྐྱིད་པོ་ཡོད་རེད་གོ། འགའ་ལེ། ད་སེམས་ཅན་དགའ་ནི་དགེ་བ། ཕ་མ་དགའ་ནི་དྲིན་ལན་ཟེར་ར། ཐུགས་རྗེ་ཆེ། ངོ་མ་ཁྱེད་ཚོ་དེ་རིང་དགའ་སྤྲོའི་གླིང་ག་སྐབས་ལྔ་པ་ནས་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གནས་མཆོག་ངོ་མཚར་ཆེ། བོད་ལྗོངས་མཛེས་སྡུག་ཅན། མཐོ་སྒང་ཁྱད་ཆོས་ཅན། དགའ་ཡུལ་ཕུན་ཚོགས་ཤམྦྷ་ལ། གེ་སར་རྒྱལ་པོ་སྲོང་བཙན་སྒམ་པོ།